ད་དེ་རིང་འདི་ན་ཡོང་མཁན་གི་དེ་ནས་བོད་རིགས་སྤུན་ཟླ་རྣམ་པ་ལ་ཁ་བརྡ་ཚིག་ཁ་ཁ་ཤས་ཟིག་དེ་ནས་ཞུ་ན་བསམ་སོང་། དེ་ནས་ཁ་བརྡ་ཚིག་ཁ་ཁ་ཤས་དེ་གང་ཡིན་ཟེར་ན། ང་ཚོ་དད་ལྡན་མང་ཚོགས་ཀྱི་དེ་ནས་ཆོས་སྒྲུབ་ཚུལ་གྱི་སྐོར་འདི་ལ་ཡིན། དེ་ནས་ཆོས་སྒྲུབ་ཚུལ་འདིའི་ཐོག་ལ་དེ་ནས་ད་ང་རང་རང་ལ་བསམ་ཚུལ་དེ་འདྲའི་དག་ཚིག་ཁ་ཁ་ཤས་ཟིག་ཡོད། དེ་ཚང་མ་ལ་ཞིག་ཞུ་ན་བསམ་སོང་། ད་ང་ཚོ་བོད་གངས་ཅན་ལ་དེ་ནས་བསམ་བློ་བཏང་ན་ནི། དེ་ནས་ད་མི་རིགས་དེ་ནས་ད་ཕལ་ཆེར་100%ཟེར་ན་མི་ཆོག་གི་མི་འདུག་དག་དེ་འདྲའི་ཟིག་ཏུ་ཚང་མ་དེ་ནས་དག་ད་ཆོས་ལ་དེ་ནས་དད་པ་བྱེད་མཁན་དེ་འདྲའི་རེད། ད་དངོས་སུ་དེ་ནས་ཁོ་རང་ཅིག་དག་ད་དད་པ་ཡོད་ཟེར་ན་མི་ཟེར་ན། ཁ་གི་དེ་འདྲའི་ཟེར་ན་མི་ཟེར་ན། དོན་གི་ཐོག་ལ་དེ་ནས་ཅིག་དག་ད་དད་པ་མེད་མཁན་དེ་ཧ་ལས་པ་གི་དེ་ནས་དག་ཉུང་ཉུང་དེ་འདྲའི་རེད། ཡིན་ནའང་དེའི་ནང་ལ་དེ་ནས་དག་ཆོས་ལ་དད་པ་བྱེད་ཚུལ་དེའི་ཐོག་ལ་ང་ཚོ་གནད་དོན་ཁ་ཤས་ཟིག་དེ་ནས་འདུག་བསམ་ནས་ངས་དེ་འདྲའི་བསམ་གི་འདུག་དེ་ང་རང་གི་བསམ་ཚུལ་ཧ་ཡུན་རིང་པོ་ཟིག་གི་ནང་ལ་དེ་འདྲའི་བསམ་གི་འདུག་དེ་ཡིན་ན་གང་རེད་ཟེར་ན། ད་ང་ཚོ་བོད་ལ་བསམ་བློ་བཏང་ན། བོད་ཀྱི་མང་ཚོགས་ཀྱི་དེ་ནས་དག་ད་ཆོས་ལ་དད་པ་ཨེ་ཡོད་ཟེར་ན་ནི་ཚང་མ་དད་པ་ཡོད། དེ་ནས་དག་ཆོས་འདི་སྒྲུབ་དགོས་གི་ཨེ་རེད་ཟེར་ན་ནི་ཚང་མ་གི་སྒྲུབ་དགོས་གི་རེད་ཟེར། ད་ཆོས་སྒྲུབ་དགོས་གི་རེད། ཚེ་ཕྱི་མ་ལ་འགྲོ་ན་ཆོས་མ་གཏོགས་ཅི་ཅིག་ཡོད་མ་རེད། དེ་ཡིན་ན་ཧ་ལས་པ་གལ་ཆེན་པོ་རེད་ཟེར་ནས་ད་དེ་འདྲའི་ཟེར་གི་འདུག་བ། ཚང་མ་གི་དེ་ནི་ཟེར་གི་འདུག་ད་ཡིན་ན་ཡང་དེ་ནས་ང་ཚོ་དག་ཆོས་སྒྲུབ་ལུགས་འདིའི་ཐོག་ལ་ནི་ཡང་ཅིག་དེ་ནས་དག་ད་མ་རེད་པ་མང་པོ་ཟིག་དེ་ནས་དག་འདུག་ད་དེ་སྔ་མ་སྔ་མ་དུས་ཚོད་ཡུན་རིང་པོ་ཟིག་གི་ནང་ལ་དག་དེ་འདྲའི་ཟིག་དག་རེད་འདུག་ད་དེ་གང་རེད་ཟེར་ན། ང་ཚོ་ཅིག་ཆོས་དེ་ནས་དག་ད་སློབ་སྦྱོང་བྱེད་རྒྱུ་དང་། དེ་ནས་ཆོས་ཅིག་ཉམས་ལེན་བྱས་ནས་དེ་ནས་སྒོམ་རྒྱབ་རྒྱུ་དང་། འདི་ཚོ་གི་སྐོར་མང་པོ་ཟིག་ཏུ་དེ་ནས་དག་ད་དངོས་གནས་དྲང་གནས་བཤད་ན་དམ་པའི་ཆོས་ཀྱི་སྙིང་པོ་ངོ་མ་དེ་དེ་རེད། སྙིང་པོ་ངོ་མ་དེ་དེ་རེད། རེད་དེ། ད་ང་ཚོ་མི་སྐྱ་ཕོ་མོ་བོ་དེ་ནས་བསམ་བློ་བཏང་ན། ད་དེ་ཅིག་གྲྭ་པ་ཚོ་གི་དོན་དག་རེད་བསམ་བློ་འདྲ་བོ། འོ་ཅིག་དཔེར་ན་སློབ་སྦྱོང་བྱེད་རྒྱུ་འདྲ་དང་། སྒོམ་རྒྱབ་རྒྱུ་དང་། མཚམས་ལ་འདུག་རྒྱུ། འོ་དེ་ཚོ་བླ་མ་དང་གྲྭ་པ་ཚོ་གི་དོན་དག་རེད་མ་གཏོགས་ང་ཚོའི་དོན་དག་མ་རེད། དེ་ནས་ང་ཚོ་གང་རེད་ཟེར་ན། དེ་བླ་མ་གྲྭ་པ་ཚོ་གི་དེ་ནས་དབང་འདྲ་བསྐུར་འོང་ན་དབང་འདྲ་ཞུ་རྒྱུ་དང་། དེ་ནས་ཅིག་དག་ཅིག་མ་ཎི་ས་རྡོ་དེ་འདྲའི་འདྲ་འཚོགས་ཀྱི་ཡོད་ན་དེ་ནས་ང་ཚོ་འཚོགས་ས་འགྲོ་རྒྱུ། དེ་ལས་གཞན་པ་ཅིག་དེ་ནས་ད་ཅིག་རྡོ་བརྐོ་རྒྱུ། དེ་དར་མགོ་དེ་ནས་དག་ཅུང་ཟད་སྤར་རྒྱུ། ད་སྐོར་ར་རྒྱབ་རྒྱུ། ཁྱད་པར་དུ་གནས་སྐོར་འགྲོ་རྒྱུ། བརྐྱངས་ཕྱག་འཚལ་རྒྱུ། ད་དེ་ཚོ་དུ་སྐོར་བ་དེ་ང་ཚོ་བོ་དེ་ནས་དག་རེད་བསམ་པ་འདྲ་བོ། ད་སེམས་ནང་ལ་དེ་འདྲའི་བྱས་ནས་ང་ཚོ་ཅིག་ལས་བགོ་འདྲ་བོ་བརྒྱབ་ནས། དེ་ནས་ད་བླ་མ་གྲྭ་པ་གི་དེ་ནས་དག་ད་ཆོས་སློབ་སྦྱོང་བྱེད་རྒྱུ་དང་སྒོམ་རྒྱབ་རྒྱུ་དེ་རེད། མི་སྐྱ་ཕོ་མོ་བོ་ཅིག་དེ་ནས་ད་ཅིག་འདོན་རྒྱུ་འདྲ་བོ་དང་། དེ་ནས་སྐོར་ར་རྒྱབ་རྒྱུ་དེ་རེད་བསམ་ནས། དེ་འདྲའི་དབྱེ་བ་ཟིག་དག་ད་མི་རྣམས་ཀྱི་སེམས་ཀྱི་ནང་ལ་ད་དེ་འདྲའི་འདྲ་ཟིག་རེད་འདུག་བ། ད་དེ་དངོས་གནས་དྲང་གནས་ཀྱི་དེའི་དབྱེ་བ་དང་དབྱེ་མཚམས་དེ་གང་ནས་བྱུང་བ་རེད་ཟེར་ན། དེ་ང་ཚོ་ཆོས་ཀྱི་ནང་ནས་བྱུང་བ་ཨེ་རེད་ཟེར་ན་དེ་ནི་མ་རེད། ང་ཚོ་ཆོས་མདོ་སྔགས་གང་གི་ནང་ལ་ཡིན་ན་ཡང་། ད་དཔེར་ན་མི་སྐྱ་ཕོ་མོ་དེ་ནི་ཁྱིམ་པའི་རྟེན་ཅན་གྱི་མི་དེ་འདྲ་ཟིག་ཡིན་ན། དེ་ནི་ཁོ་རང་གི་དེ་ནི་ཆོས་ལ་སློབ་སྦྱོང་བྱེད་མི་ཆོག་ཟེར་རྒྱུ་དང་། དེ་ནི་སྒོམ་རྒྱབ་མི་ཆོག་ཟེར་རྒྱུ་དང་། དེ་འདྲ་ནི་མདོ་སྔགས་གང་གི་ནང་ལ་ཡང་དེ་ནི་དེ་ད་མི་འདུག་དེ་ཡིན་ན་ང་ཚོ་མི་སྐྱ་ཕོ་མོ་རྣམས་ཀྱི་དེ་ནི་དེ་གི་ཆོས་སྒྲུབ་ན། ད་སྒྲུབ་ན་སྒྲུབ་ཀྱི་མེད་པ་དེ་གང་རེད་ཟེར་ན། དཔེར་ན་དགེ་ཚུལ་སློང་གི་སྡོམ་པ་བཞེས་རྒྱུ་དེ་འདྲ་ཟིག་ཡིན་ན། དེ་ནི་དེ་གི་ད་ཁོ་རང་རང་དེ་ནི་ད་དགེ་ཚུལ་སློང་འདྲ་སྒྲུབ་ན་དེ་ཆོག་གི་རེད་མ་གཏོགས་པ། གཞན་པ་ང་ཚོ་མི་སྐྱ་ཕོ་མོ་ཡིན་བཞིན་དུ་དེ་ནི་ངས་དགེ་ཚུལ་སློང་གི་སྡོམ་པ་ཟིག་བཞེས་གི་ཡིན་ཟེར་ན། དེ་ཅིག་དེ་ནི་དེ་གི་ད་ཡོང་གི་མ་རེད་མ་གཏོགས་པ། དེ་ལས་གཞན་པ་ད་གང་དང་གང་སློབ་སྦྱོང་བྱས་ནའང་ཆོག་གི་རེད། གང་དང་གང་དེ་ནི་ད་འདི་ཉམས་ལེན་བྱས་ནའང་ཆོག་གི་རེད། དེ་དབང་ང་ཚོ་མི་སྐྱ་ཕོ་མོ་དེ་མང་པོ་མང་པོ་དེ་ནི་དེ་གསང་སྔགས་བླ་མེད་ཀྱི་དབང་དེ་ཚོ་ཡང་མང་པོ་ཟིག་དེ་ད་ཞུ་གི་འདུག་བ། དེ་ཞུ་གི་འདུག་ད་ཡིན་ནའང་ང་ཚོ་དེ་ནི་དབང་ཞུ་འཇོག་རྒྱུ་དེ་མ་གཏོགས་པ། དེ་དབང་གི་དོན་དག་ཤེས་གི་མ་རེད། དབང་གི་དམ་ཚིག་ཤེས་གི་མ་རེད། དེ་དེ་འདྲའི་གི་རྙོག་དྲ་འདྲ་རེད་འདུག་དངོས་གནས་དྲང་གནས་བཤད་ན་ང་ཚོ་བོད་ལ་ཡིན་ན། གཞན་ང་ཚོ་ཚན་རིག་གི་ལག་རྩལ་མི་འདུག་དེ་ནས་ད་གཞན་པ་དེ་ཚོ་ཅིག་དེང་རབས་ཀྱི་རིག་གནས་མང་པོ་ཟིག་ཡོད་མ་རེད་ད། ཡིན་ནའང་ད་ཆོས་དེ་ད་དངོས་གནས་དྲང་གནས་འཛམ་བུ་གླིང་གི་ཐོག་ལ་ཡིན་ན་དེ་ནས་ཅིག་ད་ཨང་དང་པོ་དེ་འདྲ་ཟིག་དེ་ནས་ད་ང་ཚོ་ལ་འདུག་དེ་མི་མང་པོ་ཟིག་གི་དེ་བསམ་གི་ཡང་ཡོད་རེད། ཟེར་གི་ཡང་ཡོད་རེད། ང་རང་ཚོ་ལྟ་ན་ཡང་དེ་འདྲ་ཟིག་དངོས་གནས་རེད། རེད། དེ་ཡིན་ནའང་དེ་ནས་ད་ཆོས་སྒྲུབ་ལུགས་དེ་ཡང་ང་ཚོ་མི་ཉུང་ཉུང་ཟིག་མ་གཏོགས་པ་དེ་ནས་ད་མི་སྐྱ་ཕོ་མོ་དེ་ནས་ད་སྒྲུབ་ཐུབ་གི་མི་འདུག་དེ་རྩ་བ་ནས་ཡག་པོ་མ་རེད། དེའི་ཐོག་ལ་ང་རང་རང་ལ་དེ་ནས་བསམ་བློ་ཁ་ཤས་ཡོད་ཟེར། དེ་ཞུ་ན་བསམ་གི་ཡོད། དེ་གང་ཡིན་ཟེར་ན་དེ་ནི་ད་དང་པོ་ང་རང་ཚོ་མི་སྐྱ་ཕོ་མོ་ཚོ་གི་ཡིན་ན་དེ་ནི་ད་ཚང་མ་གི་དེ་ནི་དེ་ཆོས་སྒྲུབ་རྒྱུ་དེ་སོ་སོ་གི་ནུས་ཚོད་དང་སོ་སོ་གི་དུས་ཚོད་དང་བསྟུན་ནས། ཨོ་ཡ། ད་ཆོས་དེ་དེ་ནི་དེ་སློབ་སྦྱོང་བྱེད་རྒྱུ་དང་ཉམས་ལེན་བྱེད་རྒྱུ་དེ་སྒོམ་རྒྱབ་རྒྱུ་དེ་ང་ཚོ་ཡིན་དང་མིན་དང་དགོས་གི་འདུག་ཟེར། ཨོ་ཡ། རེད། དེ་སྲོལ་རྒྱུན་གྱི་ཐོག་ལ་དེ་མི་འདུག་ཟེར། ང་ཚོ་ལ་དེ་འདྲའི་ཡག་པོ་ཟིག་མི་འདུག་མི་སྐྱ་ཕོ་མོ་དམངས་ཁྲོད་ལ་དེ་ནི་དེ་གི་ད་ཅིག་ ཉུང་ཤོས་ཉུང་ཤོས་འདྲ་མ་གཏོགས་པ་དེ་ནི་དེ་ཁྱབ་བརྡལ་དུ་དེ་འདྲའི་དེ་རེད་མི་འདུག་དེ་ང་ཚོ་དེ་ནི་དེ་མི་སྐྱ་ཕོ་མོ་ཐམས་ཅད་པོ་ཆོས་ལ་མ་དགའ་བའི་ཨེ་རེད་ཟེར་ན་དེ་མ་རེད། མི་སྐྱ་ཕོ་མོ་ཚོ་བོ་དེ་ནི་ཆོས་ཉམས་ལེན་བྱེད་མི་འདོད་པའི་རྒྱུ་མཚན་གྱིས་ཨེ་རེད་ཟེར་ན་དེ་མ་རེད་ཟེར། དེ་ཚོ་གཅིག་གཅིག་མ་རེད། དེ་མ་རེད་དེ། དེ་ནི་དེ་ད་རྒྱུ་མཚན་གཙོ་བོ་དེ་དེ་ནི་དེ་གང་ལ་དེ་ཐུག་འདུག་ཟེར་ན། གཙོ་བོ་དེ་ད་མང་ཚོགས་ཀྱིས་མ་ཤེས་པའི་རྒྱུ་མཚན་གྱིས་རེད། ད་མང་ཚོགས་ཀྱི་ནང་ལ་ང་ཚོ་ད་སྔ་ཡན་ཆོད་ལ་ཡིན་ན་དེ་འདྲའི་གི་དེ་ནི་སློབ་གསོ་དེ་ཡག་པོ་ཟིག་དེ་ནི་དེ་བརྒྱབ་མེད་པའི་རྒྱུ་མཚན་གྱིས་དེ་ནི་མང་ཚོགས་ཀྱིས་དེ་ནི་ཆོས་སྒྲུབ་རྒྱུ་དེ་གང་འདྲའི་སྒྲུབ་དགོས་དེ་ནི་མ་ཤེས་པའི་རྒྱུ་མཚན་གྱིས་རེད། དེ་ནི་དེ་འདྲའི་ཡིན་དུས་ད་ང་ཚོ་ཡིན་དང་མིན་དང་དེ་ནི་མང་ཚོགས་ལ་ཡིན་ན་དེ་ནི་སོ་སོ་གི་དེ་ནི་དུས་ཚོད་དང་བསྟུན་ནས། དེ་ནི་ཉམས་ལེན་བྱེད་ཡ་དང་དེ་ནི་སློབ་སྦྱོང་བྱེད་ཡ་དེ་འདྲ་ཟིག་གོ་སྒྲིག་དེ་ནི་དེ་བྱེད་དགོས་འདུག་མ་གཏོགས་པ་དེ་ང་ཚོ་མང་ཚོགས་ཀྱི་སྤྱིར་བཏང་སྐོར་ར་རྒྱབ་རྒྱུ་དང་དབང་ཞུ་རྒྱུ་དང་མ་ཎི་འདོན་རྒྱུ་འདི་ཚོ་དེ་ནི་དེ་ཡག་པོ་རེད། ཧ་ལས་པ་ཡག་པོ་རེད། ཆོས་དེ་ནི་ཟབ་མོ་རེད། རེད་དེ་དེ་གཅིག་པོ་མ་གཏོགས་དེ་ནི་དེ་གཞན་པ་དེ་དེ་ནི་མ་བསླབ་ན་ད་རྩ་བ་ནས་དེ་འགྲིག་གི་མི་འདུག་དེ་དེས་ང་ཚོ་ཆོས་རང་ལ་ཡང་དེ་ནི་ད་འགྲིག་གི་ཡོད་མ་རེད། དེ་ནི་མང་ཚོགས་ལ་ཡང་དེ་ནི་འགྲིག་གི་མི་འདུག་དེ་ཡིན་དུས་དེ་ནི་ང་ཚོ་དེའི་ཐོག་ལ་བསྒྱུར་བཅོས་རྒྱབ་དགོས་འདུག་ཟེར། དེ་བསྒྱུར་བཅོས་རྒྱབ་དགོས་ན་ད་ག་འདྲ་རྒྱབ་དགོས་འདུག་ཟེར་ན། དེ་གི་དོན་དག་དང་པོ་དེ་ལ་དེ་ང་ཚོ་ཚང་མ་གི་ནང་ལ་མང་ཚོགས་ཀྱི་ནང་ལ་ཡིག་རྨོངས་དེ་ཡག་པོ་ཟིག་དེ་ནི་དེ་གི་སེལ་དགོས་འདུག་མང་ཚོགས་ཀྱི་དེ་ནི་ཡི་གེ་དེ་སློབ་སྦྱོང་ཡག་པོ་བྱེད་རྒྱུ། བོད་ཡིག་དེ། དེ་ནས་ང་ཚོ་ད་མང་ཚོགས་ཀྱི་ནང་ལ་དེ་ཡིག་རྨོངས་སེལ་ནས་དེ་ནས་ད་ལྟ་བར་དུ་ད་ཕལ་ཆེར་མི་ལོ་14 15་དེ་འདྲའི་རེད་འདྲ་བོ་འདུག་ཅིག་ཅུང་ཟད་རྒྱ་ཆེན་པོའི་སྒོ་ནས་དེ་ཡིག་རྨོངས་སེལ་ནས་དེ་འདྲའི་རེད། དེ་ནས་ད་ལྟ་ཡིན་ན་དེ་ནས་ས་ཕྱོགས་མང་པོ་ཟིག་ལ་དེ་ནས་ཅིག་ད་ཡིག་རྨོངས་དེ་ནས་སེལ་རྒྱུ་བརྒྱ་ཆ་90་ལ་དེ་ནས་དེ་གི་ད་སླེབས་བསྡད་ཡོད་མཁན་དེ་འདྲའི་གི་ས་ཆ་དེ་དེ་ནས་དེ་གི་ད་མང་ཚོགས་བརྒྱ་ཆ་90་གི་དེ་ནས་ད་བོད་ཡིག་ཡག་པོ་ཤེས་རྒྱུ། དེ་འདྲའི་གི་དེ་ནས་གྲུབ་འབྲས་ཡང་ཧ་ལས་པ་དེ་ནས་ཡག་པོ་ཐོན་ཡོད་ས་དེ་འདྲའི་འདུག་དེ་འདྲའི་ཡིན་དུས་ང་ཚོ་ཐོག་མར་ཡིག་རྨོངས་སེལ་དགོས་འདུག་དེ་ཡིག་རྨོངས་སེལ་རྒྱུ་དེ་ང་ཚོ་ཅིག་ཆོས་རྐྱང་བ་ཟིག་གི་དོན་དག་མ་རེད། དེ་ཆོས་ཡང་རེད། དེ་ཡིན་ནའང་ད་ཆོས་རྐྱང་བ་མ་རེད། སོ་སོ་གི་དེ་ནས་རིག་གནས་ལ་སློབ་སྦྱོང་བྱེད་རྒྱུ་ཡིན་ན་འདྲ། དེ་ནས་སྔ་མ་གི་སྔོན་གྱི་དེ་ནས་ཅིག་ད་བཀའ་དང་བསྟན་བཅོས་འདི་ཚོ་ལ་དེ་ལྟ་ན་འདྲ། དེ་མ་ཡིན་ན་ང་ཚོ་ད་ལྟ་གི་དེ་ནས་ཅིག་ད་གཙང་སྦྲ་དང་འཕྲོད་བསྟེན་དང་ཁོར་ཡུག་སྲུང་སྐྱོབ་དང་། དེ་འདྲའི་གི་སྐོར་བ་གི་དེང་རབས་ཀྱི་རིག་གནས་ཅིག་ད་གི་དེ་ནས་ཅིག་ད་གི་ཚན་རིག་གི་རྒྱུན་ཤེས་དང་། དེ་ཚོ་གི་སྐོར་བ་དེ་ཡིན་ན་ད་ང་ཚོ་དེ་ནས་ཅིག་ད་གི་རྒྱ་ཡིག་དང་དབྱིན་ཇི་དང་དེ་འདྲ་ཟིག་གི་ཐོག་ནས་ལྟ་དགོས་ན་ང་ཚོ་མང་ཚོགས་གི་ཧ་ལས་པ་དཀའ་མོ་རེད། སློབ་གྲྭ་གི་སློབ་མ་འདྲ་དེ་འདྲའི་གི་དེ་ཐུབ་གི་རེད་མ་གཏོགས་པ་ང་ཚོ་མང་ཚོགས་གི་དེ་ཐུབ་གི་མི་འདུག་དེ་ཡིན་ན། དེ་ནས་ང་ཚོ་མང་ཚོགས་ཀྱི་དེ་ནས་བོད་ཡིག་ཟིག་དེ་ནས་ཤེས་སོང་ན་ད་ཁོ་རང་གི་སློབ་སྦྱོང་གང་བྱས་ནའང་དེ་ནས་ཧ་ལས་པ་གི་སྟབས་བདེ་པོ་འདུག་དེ་རེད། དེ་ང་ཚོ་ཆོས་ལ་ཡང་དེ་དང་འདྲ་བོ་རེད། དེ་ཡིན་ན་ཐོག་མར་གོམ་པ་དང་པོ་དེ་དེ་ནས་ད་མང་ཚོགས་ལ་ཡིག་རྨོངས་སེལ་དགོས་འདུག་ཟེར། ངའི་བསམ་བློ་བཏང་ན་ང་ཚོ་མང་ཚོགས་ཀྱི་ཆོས་ངོ་མ་ཟིག་ཉམས་སུ་ལེན་དགོས་ན་ད་གོམ་པ་གསུམ་དེ་ནས་འགྲོ་དགོས་འདུག་གོམ་པ་དང་པོ་དེ་གང་རེད་ཟེར་ན་ཡིག་རྨོངས་སེལ་ཡ་དེ་རེད་བསམ་གི་འདུག་དེ་ནས་གོམ་པ་གཉིས་པ་དེ་གང་རེད་ཟེར་ན། དེ་ནས་ཡིག་རྨོངས་དེ་སེལ་ཚར་བའི་རྗེས་ནས་དེ་ནས་ང་ཚོ་མང་ཚོགས་ལ་དེ་ནས་ཆོས་ཁྲིད་དེ་ནས་ཕར་ཁྲིད་དགོས་འདུག་དེ་ཡང་ད་ང་ཚོ་སྤྱིར་བཏང་གི་མང་ཚོགས་ཟིག་ཡིན་ན། ཅིག་རོང་འབྲོག་གི་མང་ཚོགས་དེ་འདྲ་ཟིག་ཡིན་ན་ད་ང་ཚོ་དེ་ནས་གཞུང་བཀའ་པོད་ལྔ་འདྲ་བོ་ད་དེ་འདྲའི་གི་རྒྱ་ཆེན་པོ་ཟིག་ཁྲིད་ན། དེ་ཙི་ད་དཀའ་མོ་ཡིན་གྱི་རེད། དེ་ཆི་རེད་ཟེར་ན་རིག་གནས་ཀྱི་རྨང་གཞི་དེ་ཅུང་ཟད་ཞན་པོ་ཡིན་དུས་ཅུང་ཟད་དཀའ་མོ་རེད། རེད་དེ་ད་ག་ལེ་ག་ལེ་བྱས་ན་དེ་གི་ཁོ་ཚོ་ཡང་དེ་ནས་གོ་གི་རེད། དེ་ཡིན་ན་ཐོག་མར་ང་ཚོ་ཅིག་དེ་གི་ད་གཞུང་ཆུང་ཆུང་དེ་ཚོ། གཞུང་ཆུང་ཆུང་ཟེར་ན་ད་བརྗོད་བྱ་གི་སྒོ་ནས་རྒྱ་ཆེན་པོ་རེད། དེ་ཡིན་ནའང་དེ་ནས་ཡི་གེ་དེ་ཙི་ཉུང་ཉུང་ཡིན་མཁན་གི་གཞུང་དེ་ཙི་སླ་པོ་འདྲ་བོ་དེ་ཚོ་བཤད་ན་ཡག་པོ་རེད་ཟེར། གྲངས་ཀ་ཉུང་ཉུང་འདྲ། དཔེར་ན། དེ་ནས་ད་རྗེ་བདག་ཉིད་ཆེན་པོ་གི་དེ་ནས་ལམ་གཙོ་རྣམ་གསུམ་འདྲ་བོ་ད། དེ་འདྲ་བ་ཟིག་གི་དཔེར་ན་དེ་ནས་ཅིག་རྒྱལ་སྲས་དངུལ་ཆུ་ཐོགས་མེད་གི་དེ་ནས། འདི་རྒྱལ་སྲས་ལག་ལེན་འདྲ་བོ་ད། ད་དེ་འདྲའི་གི་སྐོར་བ་དེ་ད་ང་ཚོ་ད་ཅིག་གྲུབ་མཐའ་སོ་སོ་གི་བླ་མ་ཚོ་ལ་དེ་འདྲའི་གི་དེ་ཆུང་ཆུང་ཧ་ལས་པ་གི་སྟབས་བདེ་པོ་དེ་འདྲའི་ད་ཧ་ལས་པ་མང་པོ་མང་པོ་འདུག་དཔེར་ན་བཀའ་བརྒྱུད་ཀྱི་ཕྱོགས་ལ་དེ་ནས་ལམ་མཆོག་རིན་ཆེན་ཕྲེང་བ་འདྲ་བོ། དེ་འདྲའི་གི་སྐོར་བ་ད་ང་ཚོ་ཚང་མ་ལ་དེ་འདྲའི་འདུག་དེ་ནས་དེ་ཚོ་ཚང་མ་དེ་ད་ང་ཚོ་གྲུབ་མཐའ་སུ་ཡིན་ན་ཁྱད་པར་ཅིག་མི་འདུག་ད་ང་ཚོ་མི་སྐྱ་ཕོ་མོ་སློབ་སྦྱོང་བྱས་ན། མི་སྐྱ་ཕོ་མོ་ལ་ང་ཚོ་གྲུབ་མཐའ་མང་པོ་དེ་ནས་དེ་དབྱེ་བ་ཕྱེ་ནས་དེ་དགོས་པ་ཅིག་ཅིག་མི་འདུག་ཁོ་གང་ཡིན་ནའང་འདྲ་བ་རེད། དཔེར་ན་ང་ཚོ་ད་བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་ད་ང་ཚོ་སུ་ཟིག་གིས་བཤད་ནའང་འདྲ་བོ་རེད། གྲུབ་མཐའ་གང་གི་ནང་ལ་ཡོད་ནའང་གཅིག་པ་རེད། མགོན་པོ་འོད་དཔག་མེད་ལ་གསོལ་བ་བཏབ་ནས་བདེ་བ་ཅན་དུ་སྐྱེ་བའི་དེ་ནི་ཆོས་ཉམས་སུ་ལེན་ཡ་དེ་ཚང་མ་འདྲ་བ་མ་གཏོགས་པ་ཁྱད་པར་མི་འདུག་དེ་འདྲ་བ་ཟིག་གི་དཔེར་ན་ང་ཚོ་དེ་ནི་ད་ངེས་འབྱུང་། བྱང་ཆུབ་ཀྱི་སེམས་ད་དེ་ང་ཚོ་སུ་ཟིག་གིས་བཤད་ནའང་གཅིག་པ་རེད་མ་གཏོགས་པ་དེའི་ནང་ལ་མ་འདྲ་བ་དེ་ནི་མང་པོ་དེ་མི་འདུག་དེ་ཡིན་ན་ད་ དེ་ནས་དེ་ཚོ་སྐོར་བ་དེ་ནས་གཞུང་ཅུང་ཟད་དེ་ནས་དེ་གི་སྟབས་བདེ་པོ་སྐོར་བ་དེ་ཚོ་རིམ་གྱིས་རིམ་གྱིས་རིམ་གྱིས་དེ་གི་མང་ཚོགས་ལ་དེ་ནས་བཤད་དགོས་འདུག། དེ་ནས་ག་ལེ་ག་ལེ་བྱས་ནས་དེ་ནས་དེའི་ཐོག་ལ་དེ་ནས་ང་ཚོ་དེ་གི་ད་བདེན་པ་གཉིས། དེ་ནས་བདེན་པ་བཞི། ད་དེ་ཚོ་སྐོར་བ་དེ་རིམ་གྱིས་རིམ་གྱིས་ཁྲིད། ང་ཚོ་དཔེར་ན། ཅིག་ད་འདི་ཟབ་མདོ་ལྟ་བུ། དེ་ནས་ལྟུང་བཤགས། དེ་ནས་བཟང་སྤྱོད། ད་འདི་ཚོ་གི་ནང་ལ་དེ་གང་འདྲ་དེ་གི་གསུང་གི་འདུག། འདི་མང་ཚོགས་ཀྱི་ཡང་ནམ་རྒྱུན་དེ་ནས་དེ་འདོན་འདོན་གི་ཁ་ཏོན་བྱེད་མཁན་མང་པོ་རེད། ཡིན་ནའང་ནང་དོན་དེ་ཅུང་དེ་ཤེས་མཁན་དེ་ཉུང་ཉུང་རེད། དེ་ཡིན་ན་དེ་ཚོ་དེ་གི་རིམ་གྱིས་རིམ་གྱིས་ཚང་མ་ལ་གོ་བརྡ་སྤྲད། དེ་ནས་དཔེར་ན་ཆགས་མེད་བདེ་སྨོན་འདྲ་བོ་ཡིན་ན་དེ་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་མང་པོ་ཟིག་གིས་དེ་ནས་དེ་གི་ད་དེ་ལ་དད་པ་བྱེད་གི་རེད། མང་ཚོགས་ཀྱི་ནང་ལ་ཡིན་ན་ཡི་གེ་ཤེས་མཁན་མང་པོ་འདོན་གི་རེད། ཁ་ཏོན་བྱེད་གི་རེད། ཡིན་ན་དེའི་དོན་དེ་ཆི་རེད། དེ་ནས་དེ་ཚོ་འགྲེལ་བཤད་ཡག་པོ་བརྒྱབ་ནས་དེ་གི་དེ་འདྲ་བྱེད། དེ་ནས་ད་རིམ་པས་རིམ་པས་དེ་གི་ང་ཚོ་དད་པ་ཟེར་ཡ་དེ་ཆི་འདྲ་ལ་ཟེར་གི་འདུག། དཀོན་མཆོག་གསུམ་ཟེར་ཡ་དེ་གང་འདྲ་ཟིག་རེད། ད་སྐྱབས་འགྲོ་ཟེར་ན་དེ་གང་འདྲ་ཟིག་རེད། འོ་ཡ། དེ་ནས་ད་དེ་ཚོ་རིམ་གྱིས་རིམ་གྱིས་དེ་འདྲ་ཅིག་གོ་བརྡ་ཟིག་སྤྲད་ན། དེ་ནས་མང་ཚོགས་ཡིན་ནའང་དེ་ནས་དེ་གི་ད་མང་ཚོགས་ཀྱི་དེ་གི་ཡག་པོ་དེ་ནས་ཤེས་ཡོང་གི་འདུག། དེ་ཡིན་ན་ང་ཚོ་མི་རིགས་གཞན་པ་ཚོ་གི་ཡང་དེ་འདྲའི་དེ་གི་ད་ཡག་པོ་ཤེས་གི་འདུག་བ། དེ་ཤེས་ཡོང་ན་ང་ཚོ་བོད་པ་གི་ཡང་དེ་ཤེས་ཤག་ཤག་རེད། ཡིན་ནའང་ད་ང་ཚོ་མང་ཚོགས་ལ་དེ་ནས་དེ་གི་སྐད་ཆ་བཤད་པའི་གནས་སྐབས་ན་དེ་ནས་ཅིག་ད་ང་ཚོ་དཔེ་ཆ་གི་ནང་ལ་ཡོང་མཁན་གི་དེ་འདྲའི་གི་དེ་ནས་ཅིག་དེ་གི་ཆེད་ལས་གི་མིང་དེ་འདྲའི་མང་པོ་ཟིག་དེ་ནས་བེད་སྤྱོད་བཏང་བཞག་ན། དེ་མང་ཚོགས་ཀྱི་དེ་གི་ད་ནང་དོན་དུ་གོ་བ་དེ་དང་པོ་དེ་ནི་ཚིག་གི་དོན་དུ་གོ་ནས་དེ་ནི་ནང་དོན་ལ་གོ་བ་ལེན་དགོས་རེད། དེ་ཡིན་ན་ཚིག་གི་དོན་དང་པོ་ནས་མ་གོ་ན་དེ་ནི་ནང་དོན་གང་འདྲ་གོ་ཐུབ་གི་མ་རེད། དེ་ཡིན་ན་དེ་འདྲའི་གི་དེ་ནི་དེ་ཆོས་གསུང་མཁན་རྣམས་ཀྱི་ཡང་དེ་ནི་ང་ཚོ་སོ་སོ་གི་དཔེར་ན་བཤད་གྲྭ་དང་རྩོད་གྲྭ་དང་ཆོས་ར་དང་དེ་ཚོ་གི་ནང་ལ་དེ་ནི་དེ་གསུང་ཚུལ་འདྲ་བོ་དེ་འདྲའི་མ་བྱས་པ་བྱས་ནས་མང་ཚོགས་ཀྱི་དེ་ནི་དེ་གི་ད་ཁོ་རང་ཚོ་གི་གོ་ཡ་དེ་འདྲའི་གི་དེ་ནི་ད་མིང་ཚིག་དེ་ནི་བེད་སྤྱོད་བཏང་། ང་ཚོ་དེང་རབས་ཀྱི་དེ་ནི་མིང་ཚིག་མང་པོ་ཟིག་བེད་སྤྱོད་བཏང་ནས་དེ་ཁོ་ཚོ་ལ་གོ་བརྡ་ཡག་པོ་སྤྲད་རྒྱུ་དང་། དེ་ནི་མང་ཚོགས་ཀྱི་ཡིན་ན་དེ་ནི་གཙོ་བོ་གཙོ་བོ་ངོ་མ་དེ་མང་ཚོགས་ཀྱི་དེ་ནི་དེ་སེམས་ཀྱི་དེ་ནི་སྡུག་བསྔལ། ལུས་ཀྱི་ཐོག་གི་དེ་ནི་དེ་སྡུག་བསྔལ། ད་དེ་ཚོ་ཐམས་ཅད་པོ་གང་འདྲ་བྱས་ནས་དེ་ད་ང་ཚོ་ཆོས་འདི་གི་དེ་ནི་ཕར་སེལ་ཐུབ་གི། འོ་ཡ། དེ་ནས་ང་ཚོ་ད་ལུས་ཀྱི་ཐོག་གི་སྡུག་བསྔལ། སེམས་ཐོག་གི་སྡུག་བསྔལ། སྡུག་བསྔལ་མ་ལུས་ཡོངས་སུ་རྫོགས་པ་ཐམས་ཅད་པོ་ཆོས་རྐྱང་བ་གི་དེ་ནས་ཆོག་གི་རེད། གཞན་པ་དེ་དགོས་གི་གཅིག་གཅིག་དགོས་གི་མ་རེད། དེ་ང་ཚོ་ཟེར་གི་མ་རེད། གཞན་པ་དེ་ཚོ་ཐམས་ཅད་པོ་ཡང་དཔེར་ན་ང་ཚོ་དེ་ནས་ནད་ན་བའི་གནས་སྐབས་ན་དེ་ནས་སྨན་ལ་ལྟོས་ཡ་འདྲ་ད་དེ་ཚོ་ཚང་མ་དགོས་གི་རེད། དེ་ཚོ་མདོར་ན་འགྲོ་བ་སེམས་ཅན་རྣམས་ལ་ཕན་འདོགས་མཁན་དེ་འདྲ་ཟིག་ཡིན་ན། དེ་ང་ཚོ་སངས་རྒྱས་ཀྱི་འཕྲིན་ལས་ཡིན་གསུངས་ནས་ད་དེ་གསུངས་འདུག་བ། དེ་ཡིན་དུས་དེ་ཚོ་ཡང་རེད། སེམས་ཅན་ལ་ཕན་འདོགས་མཁན་ཟིག་ཡིན་ན་སངས་རྒྱས་ཀྱི་འཕྲིན་ལས་རེད། དེ་ཚོ་ཡང་དགོས་གི་རེད། རེད། དེ་ཡིན་ནའང་གཙོ་བོ་གཙོ་བོ་དེ་གོ་བ་གི་ཐོག་ནས་དེ་ནས་ད་ཡག་པོ་ཟིག་གོ་བརྡ་སྤྲད་ཤེས་དགོས་འདུག་མ་གཏོགས་པ་ང་ཚོ་མང་ཚོགས་ལ་ཆོས་གི་གོ་བརྡ་མ་སྤྲད། དེ་ནས་མང་ཚོགས་ཐམས་ཅད་པོ་མི་ཚེ་གཅིག་ལ་དེ་ནས་ཆོས་ལ་དད་པ་བྱེད་བསྡད་གི་རེད། ད་ཡིན་ནའང་ཆོས་སྒྲུབ་མི་ཤེས། ཉམས་ལེན་བྱེད་མི་ཤེས། དེ་ནས་ཚེ་ཕྱི་མ་ལ་འགྲོ་བའི་གནས་སྐབས་ལ་ཡང་ཅིག་བླ་མ་ཚོ་ལ་ཅིག་དེ་ནས་ད་སྒོར་མོ་ཆ་རེ་སྤྲད་ནས་ད་ང་ཚོ་ཅིག་དེ་ནས་ལམ་སྟོན་ད་ནི་ཅིག་དེ་ཡར་འདྲེན་རྒྱུ་དེ་འདྲ་ཟེར་གི་ཡོད་རེད། ད་དེ་བླ་མ་བཟང་པོ་ཚོ་གི་དེ་ནས་བསྔོ་བ་སྨོན་ལམ་ཡག་པོ་ཞིག་དེ་འདྲ་བྱས་ན་ཕོ་ལོང་ད་འདི་ཚོ་འདྲེན་ཐུབ་མཁན་ཡང་ཡོད་ཀྱི་རེད། མིན་ན་ཡང་དེ་ནས་བསྔོ་བ་སྨོན་ལམ་དེ་ནས་ཐུགས་སྨོན་སྐྱབས་འཇུག་ཡག་པོ་བྱས་ན། དེ་ཡག་པོ་དེ་ནས་དེ་ཡོང་གི་རེད། རེད་དེ་ད་སོ་སོ་རང་གི་དེ་ནས་མི་ཚེ་གཅིག་ལ་དེ་ནས་ཆོས་མ་བསྒྲུབས་ན། དེ་ནས་དེ་ད་གཞན་པ་ཟིག་གི་དེ་ནས་ཡར་ཅིག་དེ་ཐར་བའི་ལམ་ལ་འདྲེན་ཟིག་དགོས་ན་ཡང་ཅུང་ཟད་ཁག་པོ་རེད། དེ་ཡིན་དུས་དེ་ནས་མི་སྐྱ་ཕོ་མོ་ལ་དེ་ནས་དེ་ཆོས་གོ་བརྡ་ཡག་པོ་སློབ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། ང་ཚོ་བོད་མི་རིགས་ལ་བསམ་བློ་བཏང་ན་ང་ཚོ་ཆོས་ལ་དད་པ་བྱེད་མཁན་གྱི་མི་རིགས་འདི་འདྲ་ཟིག་རེད། དེ་ཡིན་ན་ང་ཚོ་ཆོས་ལ་མི་རིགས་ཆོས་འདི་ཆོས་ལ་དད་པ་བྱེད་དགོས་པའི་རྒྱུ་མཚན་དེ་གང་ལ་ཐུག་འདུག། ང་ཚོ་ཆོས་ལ་དད་པ་བྱས་ན་ང་ཚོ་ལ་དེ་ནས་དགེ་མཚན་ཆི་ཟིག་འདུག། ཚེ་ཕྱི་མ་རེད། དེ་རེད་དེ། དེ་ང་ཚོ་དང་དེང་སང་དེ་རིང་ང་ཚོ་མིག་གིས་དེ་ནས་དག་ད་མཐོང་གི་མ་རེད། ཡིན་ན་ཚེ་འདིའི་ཐོག་ལ་ང་ཚོ་ལ་དེ་ནས་དག་ཕན་ཐོགས་གང་ཟིག་འདུག། མི་སྒེར་གྱི་འཚོ་བ་གི་ནང་ལ་ཕན་ཐོགས་གང་འདྲ་འདུག། དེ་ནས་ང་ཚོ་སྤྱི་ཚོགས་ཀྱི་ཐོག་ལ་དེ་ནས་དག་ཕན་ཐོགས་གང་གང་འདུག། དེ་ཚོ་ཚང་མ་དེ་ནས་ཅིག་རྒྱུ་མཚན་དང་ལྡན་པ། གནས་ལུགས་དང་ལྡན་པ་གི་ཐོག་ནས་རིགས་པའི་ལམ་ནས། དེ་ནས་བཤད་དགོས་འདུག། ཡིན་ནའང་རིགས་པའི་ལམ་ཟེར་ཡ་དེ་དེ་ནས་མི་སྐྱ་ཕོ་མོ་གོ་བ་ལེན་ཐུབ་པ་གི་དེ་ནས་གནས་ལུགས་རྒྱུ་མཚན་ཟིག་གི་ཐོག་ནས་ད་འགྲོ་དགོས་རེད་མ་གཏོགས་པ། ཡང་ང་ཚོ་དེ་ནས་དག་ཡང་གཞན་པ་ང་ཚོ་ད་ཅིག་དཔེ་ཆ་གི་དེ་ནས་བཤད་ལུགས་དེ་འདྲའི་རྐྱང་རྐྱང་ཟིག་བཤད་བྱུང་ན་དེ་ཟིག་ཁག་པོ་ཡིན་གྱི་རེད། དེ་འདྲའི་གི་ཐོག་ནས་མང་ཚོགས་ལ་དེ་ནས་གོ་བརྡ་ཟིག་སྤྲད་ན་དེ་ནས་མང་ཚོགས་ཀྱི་ཡང་དག་ད་ཆོས་ལ་སྤྱིར་བཏང་ང་ཚོ་གོ་བ་ཡག་པོ། དད་པ་ང་ཚོ་ལ་དེ་གི་དད་པ་ཏན་ཏན་ཡག་པོ་འདུག་བ། དེ་ཡིན་ན་དེའི་ཐོག་ལ་རྒྱུ་མཚན་ཡང་ཡག་པོ་ཟིག་གོ་སོང་ན་དེ་ནི་ཕུན་སུམ་ཇེ་ཚོགས་དེ་འདྲའི་རེད་འགྲོ་གི་རེད་ཟེར། དེ་ནི་གོམ་པ་གཉིས་པ་དེ་དེ་མང་ཚོགས་ལ་སློབ་སྦྱོང་བྱེད་དགོས་འདུག། སློབ་སྦྱོང་གི་དེ་ནི་གོ་སྐབས་ཡག་པོ་སྤྲད་རྒྱུ། དེ་ནི་བླ་མ་ཚོ་ཡིན་ན་དེ་དབང་བསྐུར་དགོས་རེད་ཟེར་ན་དགོས་རེད། རེད། དེ་ཡིན་ནའང་དེ་ནས་དབང་གི་དམ་ཚིག་ཡག་པོ་དེ་ནས་གོ་བརྡ་སྤྲད་དགོས་འདུག་མ་གཏོགས་པ་ད་ང་ཚོ་དབང་བསྐུར་དམ་ཚིག་མ་བྱེད་ན་དེ་མང་ཚོགས་ཀྱི་དེ་ནས་དེ་ད་དམ་ཚིག་སྲུང་དགོས་ཟེར་ཡ་དེ་ཧ་ལས་པ་ཁག་པོ་རེད། ང་ཚོ་མང་ཚོགས་ལ་དཔེར་ན་དུ་བ་མ་འཐེན་ཆང་མ་འཐུང་ཤོ་རྒྱན་མ་སྐུག་དེ་འདྲའི་གི་ཅིག་ལས་སླ་པོ་ཟིག་ཟེར་དགོས་ནའང་དེ་མང་ཚོགས་ཀྱི་དེ་ནས་ཅིག་བརྒྱ་ཆ་100་གི་དོར་དགོས་ན་དེ་དཔེ་ཁག་པོ་རེད་འདུག་བ། གསང་སྔགས་ཀྱི་དམ་ཚིག་ཟེར་ཡ་དེ་ང་ཚོ་ཅིག་ཅིག་དོ་དང་མི་དོ་ད་དེ་ཚོ་ཅིག་ཅིག་མི་བཤད་ནས་མར་དབང་དེ་འདྲའི་བསྐུར། དེ་ནས་བསྐུར་ཚར་བའི་རྗེས་ནས་ཡང་ད་འདི་འདྲའི་དགོས་གི་རེད་དེ་འདྲའི་དགོས་གི་རེད་ཅིག་ཅིག་མེད་ན། དེ་ནས་མི་མང་པོ་ཟིག་དམ་ཉམས་རེད་འགྲོ་གི་རེད་བ། དེ་གནོད་པ་ཡིན་ན་ཕན་པ་ཡིན་ན་ཧ་ལས་པ་བཤད་ཁག་པོ་རེད་འགྲོ་གི་འདུག་དེ་འདྲ་ཡིན་དུས་ད་ང་ཚོ་དབང་བསྐུར་དགོས་རེད། ད་ཡིན་ནའང་དམ་ཚིག་ངོ་སྤྲོད་ཡག་པོ་བྱེད་རྒྱུ། དེ་འདྲ་བ་ཟིག་གི་ང་ཚོ་དེ་ནས་མ་ཎི་འཚོགས་རྒྱུ་ས་དོ་འཚོགས་རྒྱུ་འདི་ཚོ་དཔེ་ཧ་ལས་པ་ཡག་པོ་རེད། རེད། དེ་ཡིན་ནའང་དེ་ནས་དེའི་ནང་ལ་ཡིན་ན་ང་ཚོ་དེ་ནས་ཅིག་མ་མཐའ་ཡིན་ན་ད་ཅིག་དམ་པ་གསུམ། དེ་ནས་མགོ་ལ་བྱང་ཆུབ་ཀྱི་སེམས་བསྐྱེད་རྒྱུ། དེ་ནས་བར་དུ་དེ་ནས་དངོས་གཞི་དམིགས་མེད། དེ་ནས་མཇུག་ལ་དེ་ནས་བསྔོ་བ། མ་མཐའ་ཡིན་ན་ད་དེ་འདྲའི་ཟིག་ཤེས་དགོས་རེད་མ་གཏོགས་པ་ད་དེ་འདྲའི་ཙམ་ཡང་མ་ཤེས་ན་ཡང་ང་ཚོ་ཁ་རྐྱང་པ་གི་དེ་ནས་ད་འདོན་བསྡད་ན་ཡང་དེ་ཡག་པོ་ཟིག་ཡོང་ཟེར་དགོས་ན་ཁག་པོ་རེད་འདུག་བ། དེ་འདྲ་ཡིན་དུས་དེ་ནས་དེ་ཚོ་གི་སྐོར་བ་དེ་ང་ཚོ་མང་ཚོགས་ལ་དེ་འདྲའི་གོ་བརྡ་ཡག་པོ་སྤྲད་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། མང་ཚོགས་ལ་སློབ་སྦྱོང་དེ་དེ་འདྲ་ཟིག་བྱས་གོ་བརྡ་དེ་འཕྲོད་སོང་ན་དེ་ནས་མང་ཚོགས་ལ་དངོས་གནས་དྲང་གནས་ང་ཚོ་དེ་ནས་འདི་དོན་གྱི་ཐོག་ལ་ཕན་ཐོགས་འགྲོ་གི་འདུག་ད་ད་ལྟ་འདྲ་པོ་ཡིན་ན་ང་ཚོ་བོད་ཀྱི་སྤྱི་ཚོགས་ལ་བསམ་བློ་བཏང་ན་དཔལ་འབྱོར་གྱི་ཐོག་ནས་དེ་ནས་ཅིག་ཡར་རྒྱས་ཧ་ལས་པ་ཆེན་པོ་ཅིག་མ་རེད། མ་རེད་དེ། དེ་ནས་རྗེས་མ་སྤྱིར་བཏང་འཛམ་བུ་གླིང་གི་དཔལ་འབྱོར་དེ་ནས་ཅིག་ད་སྔ་མ་ལ་ལྟ་ན་ཡར་རྒྱས་འགྲོ་གི་ཡོད་རེད། དེ་ང་ཚོ་ཡང་ད་རྗེས་མ་ག་ལ་གང་འཚམ་དེ་ནས་ཡར་རྒྱས་འགྲོ་གི་རེད། དེ་ཡར་རྒྱས་འགྲོ་ན། དེའི་སྐབས་སུ་ང་ཚོ་དེ་ནས་བསམ་བློ་གི་ཐོག་ནས་ཅིག་ད་ལྟ་བ་དང་དེ་ནས་འདུ་ཤེས་དང་འདི་ཚོ་དེ་ཡིན་དང་མིན་དང་དེ་ནས་ཡག་པོ་ཟིག་ཡོད་དགོས་གི་རེད། རིན་ཐང་གི་ལྟ་བ་དེ་ཡག་པོ་ཟིག་ཡོད་དགོས་གི་རེད་མ་གཏོགས་པ་རིན་ཐང་གི་ལྟ་བ་དེ་དེ་རྐང་ཚུགས་པ་དེ་འདྲའི་ཟིག་མེད་ན། དེ་ནས་དེའི་སྐབས་སུ་ད་ང་ཚོ་ཚང་མ་མི་ཚང་མ་གི་སེམས་ཀྱི་ནང་ལ་དེ་ནས་སྒོར་མོ་མ་གཏོགས་པ་གཞན་ཅིག་བསམ་རྒྱུ་ཅིག་ཅིག་མེད་མཁན་ད་དེ་འདྲའི་ཟིག་དེ་རེད་འགྲོ་ན་ཆོག་གི་རེད། ད་ལྟ་ད་ང་ཚོ་དད་པ་ཡོད་ཟེར་ནས་དེ་འདྲའི་ཟེར་གི་ཡོད་རེད། དེ་ཡིན་ན་ང་ཚོ་དད་པ་དེ་རྒྱུ་བཞག་དགོས་ཡག་གི་རྒྱུ་མཚན་དེ་མ་ཤེས་ན་དེ་ནས་ང་ཚོ་དད་པ་དེ་ཡང་ལམ་སང་མེད་འགྲོ་བ་ཡང་ལས་སླ་པོ་རེད་འདུག་ལས་སླ་པོ་རེད། དེ་འདྲ་ཡིན་དུས་དེ་ནས་ང་ཚོ་རིན་ཐང་གི་ལྟ་བ་དེ་དེ་ནས་དངོས་པོ་གི་ཕྱོགས་ལ་དེ་འདྲའི་སོང་ནས་དངོས་པོ་གཅིག་པོ་མ་གཏོགས་གཞན་གཅིག་བསམ་པ་མེད་པ་དེ་འདྲ་ཟིག་རེད་སོང་ན། དེ་ནས་ད་ང་ཚོ་དེ་བོད་ཀྱི་སྤྱི་ཚོགས་ཀྱི་ནང་ལ་དངོས་གནས་དཀའ་ལས་ཧ་ལས་པ་མང་པོ། སྤྱི་ཚོགས་ཀྱི་བདེ་འཇགས་ཀྱི་ཐོག་ལ་ཡིན་ན་འདྲ། མི་སྒེར་གྱི་དེ་ནས་དེ་གི་འཚོ་བ་གི་དེ་ནས་དེ་རེད་ཅིག་དེ་བདེ་སྐྱིད་ཀྱི་ཚོར་བ་ཡོད་མེད་ཀྱི་ཐོག་ལ་ཡིན་ན་འདྲ། དེ་ནས་སོ་སོ་མི་རང་གི་མི་ཚེ་གི་རིན་ཐང་གི་ཐོག་ལ་དེ་གང་གི་ཐོག་ལ་ཡིན་ན་ད་ནི་ཧ་ལས་པ་གི་དཀའ་ལས་ཁག་པོ་ཡོང་གི་རེད། དེ་གི་དེ་འཛམ་བུ་གླིང་གི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚང་མ་ལ་ཡང་དེ་འདྲའི་ཡོང་གི་འདུག་དེ་འདྲ་བ་ཟིག་གི་ད་ལྟ་དཔེར་ན་རྒྱ་གི་ནང་ལ་ཡང་དེ་གི་དེ་འདྲའི་མང་པོ་ཡོང་གི་འདུག་བ། དེ་ང་ཚོ་ལ་ཡང་དེ་དག་གཅིག་པ་ཡོང་གི་རེད། དེ་ཡིན་དུས་ང་ཚོ་ཡིན་ད་མིན་ད་ད་ལྟ་ཡིན་ན་མ་འོངས་པ་ལ་ཡིན་ན་ད་ད་ལྟ་ཡིན་ན་ང་ཚོ་ལ་དེ་ནས་སེམས་ཁམས་ཀྱི་ཐོག་ནས་དེ་ནས་ཅིག་ད་དད་པ་ད་དེ་ཚོ་ཅིག་ཕྱུག་པོ་ད་དེ་ནས་དངོས་པོ་གི་ཐོག་ལ་དེ་ཚོ་དབུལ་པོ་འདྲ་བོ་ད་དེ་འདྲའི་རེད་འདུག་རེད་དེ། ད་འདི་ང་ཚོ་དོ་མཉམ་པ་ཡག་པོ་ཟིག་དེ་ནས་དངོས་པོ་དང་དེ་ནས་སེམས་ཁམས་ཀྱི་དབུལ་ཕྱུག་དེ་དོ་མཉམ་པོ་ཡག་པོ་ཟིག་ཡོང་ཡ། དངོས་པོ་ཡང་དེ་ཅིག་དེ་ཡག་པོ་ཡོང་མཁན། སེམས་ཁམས་ཀྱི་དེ་ནས་དེ་ལོངས་སྤྱོད་དེ་ཡང་ཡག་པོ་ཡོང་མཁན། ལུས་པོ་གི་དེ་ནས་ལུས་པོ་གི་ལོངས་སྤྱོད་དེ་ཡང་ཡག་པོ་ཡོང་མཁན། ལོངས་སྤྱོད་གཉིས་དེ་དོ་མཉམ་པོ་དེ་འདྲ་ཟིག་ཡོང་ན། དེ་ནས་ད་གཟོད་ང་ཚོ་དེ་ནས་དེ་ནམ་དང་ནམ་ཡིན་ན་དེ་ནས་ད་ཅིག་སྤྱི་ཚོགས་ལ་བསམ་བློ་བཏང་ན། མི་སྒེར་ལ་བསམ་བློ་བཏང་ན། ཁྱིམ་ཚང་ལ་བསམ་བློ་བཏང་ན། དེ་ནས་ཅིག་དེ་ཡག་པོ་ཟིག་འཚོ་བ་དེ་ཡིན་ན་འཚོ་བ་བརྟན་མོ། འཚོ་བ་དེ་ནས་དེ་ཅིག་དེ་སོ་སོ་མི་ཡིན་ན་དེ་ནས་དེ་ཅིག་སེམས་ཁམས་ཀྱི་ནང་ལ་ད་སྡུག་བསྔལ་འདྲ་མི་འདྲ་མང་པོ་དེ་ནས་མ་ཡོང་བ་དེ་འདྲ་ཟིག་དེ་གི་ད་དེ་ཡོང་གི་རེད། ཁྱད་པར་དུ་ང་ཚོ་དེ་ནས་དེ་གི་ད་ཐེག་པ་ཆེན་པོ་གི་ཆོས་བོད་བརྒྱུད་ནང་བསྟན་གྱི་ནང་ལ་དེ་ནས་གསུངས་པའི་རིན་ཐང་གི་ལྟ་བ་འདི་ཚོ་ནི་ཅིག་དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས་ཀྱི་ཐོག་ནས་ཡིན་ན་འདྲ། དེ་ནས་ང་ཚོ་བྱམས་དང་སྙིང་རྗེ་གི་ཐོག་ནས་ཡིན་ན་འདྲ། གང་དང་གང་གི་ཐོག་ནས་བཤད་ཡོང་ན། དེ་ནས་ཅིག་དེ་གི་འདི་གནས་ལུགས་དང་ལྡན་པ། རྒྱུ་མཚན་དང་ལྡན་པ་དེ་འདྲ་ཟིག་མ་གཏོགས་པ། ད་ང་ཚོ་རྨོངས་དད་རེད་ཟེར་ཅིག་དེ་གི་འདི་རྨོངས་དད་རེད་ཟེར་ནས་བཤད་མང་པོ་བཤད། སྔ་མ་ཡང་མང་པོ་བཤད་རེད། རེད། ད་དངོས་གནས་དྲང་གནས་དེ་གི་འདི་དེ་འདྲ་ཟིག་མ་རེད། དེ་གི་དེ་ང་ཚོ་སོ་སོ་མི་མང་པོ་ཟིག་གི་ཁ་ཤས་ཁ་ཤས་གི་ནི་དེ་གོ་བ་མ་ལོན་ནས་དེ་འདྲ་ཟེར་མཁན་ཡང་མང་པོ་རེད། ཁ་ཤས་ཟིག་གི་ནི་གོ་ན་ཡང་ད་ཁོ་རང་རང་གི་རྒྱུ་མཚན། ཁོ་རང་རང་གི་དེ་ནས་ཁེ་ཕན་གི་དོན་ལ་འོ་ཅིག་དེ་ནས་དེ་འདྲ་ཟེར་མཁན་ཡང་མང་པོ་དེ་གི་ཡོད་རེད། རེད་དེ། དངོས་གནས་དེ་ནས་དེ་ཅིག་གནས་ལུགས་དང་རྒྱུ་མཚན་དེ་ནས་བཤད་མཁན་དེ་འདྲ་གི་མི་ཟིག་ཡིན་ན་ནི། འོ་འདི་ཡག་པོ་རེད་བསམ་ནས་དེ་འདྲའི་འདི་རིན་ཐང་འདུག་བསམ་མཁན་ཟིག་མ་གཏོགས་པ། ད་འདི་རིན་ཐང་ཅིག་ཅིག་མི་འདུག་མར་གཡུག་ཞོག་བསམ་ནས་དེ་འདྲའི་བསམ་མཁན་འདི་ད་ལྟ་དེ་ནས་དེ་གི་ད་ཇེ་ཉུང་ཇེ་ཉུང་རེད། ཚང་མ་གི་ག་ལེ་ག་ལེ་རྒྱས་ཆར་རྒྱས་རག་འོང་དེ། དེ་འདྲ་ཡིན་དུས་ད་ང་ཚོ་ཡང་དེ་ནས་ཚང་མ་གི་དེ་ཡག་པོ་ཟིག་དེ་ནས་མང་ཚོགས་ཡིན་ན་དེ་ནས་མི་སྐྱ་ཕོ་མོ་ཡིན་ན་ཧ་གོ་སོང་ན། ངས་བསམ་བློ་བཏང་ན་ང་མ་འོངས་པ་ན་ང་ཚོ་གི་ དེ་ནས་མང་ཚོགས་ཀྱི་འཚོ་བ་ཡར་རྒྱས་དང་དེ་ནས་ང་ཚོ་བོད་མི་རིགས་ཀྱི་དེ་ནས་དེ་གི་ཅིག་དེ་གི་ཅིག་རིག་གནས་དང་དེ་འདྲ་བ་ཟིག་གི་སྤྱི་ཚོགས་དང་དེ་ཚོ་ཡར་རྒྱས་འགྲོ་བ་ལ་ཧ་ལས་པ་གི་དེ་ནས་དེ་གི་ཕན་ཐོགས་ཡོང་གི་རེད། ཡར་རྒྱས་འགྲོ་བ་དེ་ཡང་ད་ཕྱོགས་གཅིག་ལ་ལྷུང་སོང་ན་དེ་ནས་དེ་གི་ད་དེ་ནས་དེ་གི་ཡར་རྒྱས་ཡག་པོ་མ་རེད། དེ་ལ་བརྟེན་ནས་སྡུག་བསྔལ་མང་པོ་ཡོང་གི་འདུག་ག། དེ་ཡིན་ན་ཕྱོགས་གང་ལ་ཡང་མ་ལྷུང་བར་ཐད་ཀར་དོ་མཉམ་པོ་དོ་མཉམ་པ་ཟིག་གི་སྒོ་ནས་ང་ཚོ་ཡར་རྒྱས་དེ་འགྲོ་ཐུབ་རྒྱུ་གི་དེ་འདྲ་ཡོང་གི་རེད་ནི། དེ་ཡིན་ན་དེ་ནས་ང་ཚོ་མི་ཚང་མ་དེ་ལ་དེ་གོ་བརྡ་ཡག་པོ་སྤྲད་ཡ་དེ་གལ་ཆེན་པོ་རེད། ཡིན་ན་ད་དེ་གཙོ་བོ་དེ་ང་ཚོ་ཅིག་དགོན་པ་དང་དེ་ནས་ཅིག་ད་བཤད་གྲྭ་དང་བླ་མ་དང་མཁན་པོ་དང་དགེ་བཤེས་དང་དེ་ནས་ཁོང་རྣམ་པ་ཚོ་དེ་ནས་ད་འདིའི་ཐོག་ལ་དེ་འགན་འཁུར་དགོས་གི་རེད་མ་གཏོགས་པ། དེ་ནས་ཁོང་རྣམ་པ་གི་འགན་མ་འཁུར་ན་མང་ཚོགས་ཀྱི་ཡང་དེ་ནས་ཁོ་ཚོ་ལ་སློབ་སྟོན་བྱེད་མཁན་དེ་འདྲ་མེད་ན་དེ་ཧ་ལས་པ་དེ་ཁག་པོ་རེད། དེ་མང་ཚོགས་སོ་སོ་རང་གི་དེ་ནས་ད་ཅིག་ཤེས་དགོས་ན་ཅུང་ཟད་ཁག་པོ་རེད། དེ་ཡིན་ན་དེའི་ཐོག་ལ་སློབ་སྟོན་དེ་ཡག་པོ་བྱེད་དགོས་འདུག། ང་ཚོ་དགོན་པ་སོ་སོ་གྲུབ་མཐའ་སོ་སོ་ཚང་མ་གི་དེའི་ཐོག་ལ་བསམ་བློ་བཏང་ནས་མང་ཚོགས་ལ་དེ་ནས་དེ་གི་ཆོས་ཀྱི་སློབ་གསོ་རྒྱབ་རྒྱུ་དེ་དེ་ནས་ཧ་ལས་པ་གལ་ཆེན་པོ་རེད། དེ་ང་ཚོ་ཚེ་འདི་དང་ཚེ་ཕྱི་མ་དང་གཉིས་ཀ་ལ་དེ་ནས་དེ་གི་ཧ་ལས་པ་གི་དེ་ནས་ཕན་ཐོགས་ཆེན་པོ་ཡོང་གི་རེད་ནི། དེ་ཡིན་ན་དེའི་ཐོག་ལ་དེ་གི་བསམ་བློ་བཏང་རོགས་བྱེད་ཟེར། དེ་ནས་དེ་གོམ་པ་གཉིས་པ་དེ་རེད། ད་གོམ་པ་གསུམ་པ་དེ་གང་རེད་ཟེར་ན། དེ་ནས་མང་ཚོགས་ཚོ་གི་ཡིན་ན་སོ་སོ་གི་དེ་ནས་སྒོམ་ཉམས་ལེན་བྱེད་རྒྱུ་དེ་ཧ་ལས་པ་གི་གལ་ཆེན་པོ་རེད། ང་ཚོ་དང་པོ་དེ་ནས་ཁ་ཏོན་འདོན་རྒྱུ་དང་ཕྱག་འཚལ་རྒྱུ་དང་སྐོར་ར་རྒྱབ་རྒྱུ་དང་དེ་ནས་མཆོད་པ་འབུལ་རྒྱུ་དང་དེ་ཚོ་དེ་སློབ་སྦྱོང་ཡག་པོ་བྱས། དེ་ཚོ་ཉམས་ལེན་ཡག་པོ་བྱེད་དགོས་རེད། དེ་ང་ཚོ་མང་ཚོགས་ཀྱི་ནང་ལ་འདུག། དེ་གོམ་པ་གཉིས་པ་གི་སྐབས་སུ་དེ་ནས་ད་ང་ཚོ་ཆོས་ཀྱི་སྟེང་ལ་ན་ཐོག་ལ་སློབ་སྦྱོང་བྱེད་དགོས་རེད། དེ་ང་ཚོ་མང་ཚོགས་ཀྱི་ནང་ལ་མི་འདུག། ད་གསུམ་པ་དེ་དེ་ནས་གོམ་པ་གསུམ་པ་དེ་དེ་ནས་མང་ཚོགས་ཀྱི་སྒོམ་རྒྱབ་རྒྱུ་དེ་རེད། དེ་དེ་མི་འདུག། དེ་ང་ཚོ་མི་འདུག། ད་ང་ཚོ་མང་ཚོགས་ཀྱི་གཅིག་ཡིན་དང་མིན་དང་སྐོར་ར་འགྲོ་རྒྱུ་འདྲ་དང་འདི་ཚོ་དེ་དགེ་བ་ཆེན་པོ་ཟིག་སྣང་སྐྱེ། གཅིག་གནས་སྐོར་འགྲོ་རྒྱུ་དང་འདི་ཚོ་དགེ་བ་ཆེན་པོ་དང་དེ་འདྲའི་རླབས་ཆེན་པོ་ཡིན་སྣང་སྐྱེ། དེ་མ་གཏོགས་པ་ཅིག་གཞན་དེ་ནས་ཅིག་སློབ་སྦྱོང་བྱེད་རྒྱུ་དང་འདི་ཚོ་ཡང་ཅིག་ཉམས་ལེན་སྒོམ་རྒྱབ་རྒྱུ་དང་འདི་ཚོ་ཡང་ཅིག་དེ་ནས་ད་ཅིག་དོན་དག་ཆེན་པོ་ཟིག་ཡིན་གྱི་དེ་ཚོ་མི་གོ། གོ་ན་ཡང་ད་དེ་ང་ཚོ་ལས་ཀ་མ་རེད་བསམ་ནས་དེ་འདྲའི་རེད་འགྲོ་འདུག་བ། དེ་རྩ་བ་ནས་དེ་འདྲའི་བྱེད་ཉན་གི་མི་འདུག། ད་ང་ཚོ་མང་ཚོགས་ལ་སྒོམ་རྒྱབ་དགོས་འདུག། སྒོམ་རྒྱབ་རྒྱུ་དེ་ང་ཚོ་མང་ཚོགས་ལ་ཕར་སློབ་དགོས་འདུག། དེ་མང་ཚོགས་ཀྱི་ཡང་དེ་གལ་ཏེ་ཆོས་ལ་དད་པ་རྩ་བ་ནས་མི་བྱེད་མཁན་དེ་འདྲ་ཟིག་ཡིན་ན་ནི་དེ་ནས་དེ་ཅིག་དེ་ཚོ་ཐབས་ཤེས་དེ་འདྲའི་དག་ད་མི་འདུག། རེད། དེ་ཡིན་ནའང་དེ་ནས་ད་ཆོས་ལ་དད་པ་ནི་དག་བྱེད་ཀྱི་ཡོད་རེད། དེ་དད་པ་བྱེད་ཀྱི་ཡོད་དུས་དེ་ནས་ད་ང་ཚོ་ཆོས་དེ་ཉམས་ལེན་ཟིག་དག་བྱེད་དགོས་རེད་ན། དེ་ཡིན་ན་དེ་མང་ཚོགས་ཀྱི་ཡང་དེ་ནས་སྒོམ་རྒྱབ་དགོས་འདུག། སྒོམ་ཉམས་ལེན། འོ་ཡ། དེ་ནས་སྒོམ་ཉམས་ལེན་དེའི་ནང་ལ་དེ་ནས་ལས་སླ་པོ་གི་ཐོག་ནས་སྒོམ་ཉམས་ལེན་བྱེད་ཚར། དེ་ནས་ཐོག་མར་ང་ཚོ་གི་སྔོན་འགྲོ་བློ་ལྡོག་རྣམ་བཞི་དེ་འདྲའི་དག་གི་ད་སློབ་སྦྱོང་བྱེད་ཡ། དཔེར་ན་དེ་ནས་ཅིག་དག་གི་ད་རྗེ་བདག་ཉིད་ཆེན་པོ་དེ་ནས་ལམ་རིམ་འདྲ་བོ་ཡིན་ན་འདྲ། ཡང་ན་ད་དེ་ནས་ད་ང་ཚོ་དཔེར་ན་རྙིང་མ་གི་ཁྲིད་ཡིག་ཀུན་བཟང་བླ་མའི་ཞལ་ལུང་ཡིན་ན་འདྲ། འོ་དེ་འདྲ་བ་ཟིག་གི་དེ་ནས་ཅིག་དག་གི་ད་བཀའ་བརྒྱུད་པ་གི་དེ་ནས་དག་གི་ཐར་རྒྱན་ཡིན་ན་རེད། ད་གང་ལྟར་ཡང་དེ་ནས་ང་ཚོ་སོ་སོ་ལ་དག་གི་དེ་འདྲའི་མང་པོ་དག་གི་ད་འདུག་ཨ། དེ་བན་དེ་ལ་ཡང་འདུག། བོན་པོ་ལ་ཡང་འདུག། དེ་ནས་དག་གི་ད་ནང་གསེས་ནས་ཡང་ཅིག་དག་གི་ས་སྐྱ་དང་རྙིང་མ་དང་དགེ་ལྡན་ད་དེ་ཚོ་ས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 ོ་ལ་དག་གི་དེ་འདྲའི་གི་དེ་སྔོན་འགྲོ་གི་སྐོར་དེ་དག་གི་ཧ་ལས་པ་མང་པོ་རེད། དེ་ཡིན་ན་སོ་སོ་གི་དེ་ནས་ཉམས་ལེན་བྱས་བཞག་ན་ད་དེ་ཚོ་ལ་དེ་ནས་དག་གི་ཁྱད་པར་ཅིག་ཅིག་དག་གི་ད་མི་འདུག། དེ་མ་ཚད་དེ་ནས་ང་ཚོ་གྲུབ་མཐའ་གི་ཁྱད་པར་ཅིག་ཅིག་ཡོད་མ་རེད། དེ་མ་ཚད་ང་ཚོ་དེ་དཔེར་ན་ད་ཁོ་སྔ་མ་དེ་ནས་ཅིག་དག་གི་ད་རྙིང་མ་གི་དགོན་པ་གི་དེ་འདྲའི་གི་དེ་ནས་སྡེ་བ་གི་དེ་ནས་ཅིག་ད་མི་ཟིག་ཡིན་ནའང་དེ་ནས་ཅིག་དག་གི་ད་ས་ཆ་དེ་ན་ཅིག་རྙིང་མ་གི་དེ་ནས་དག་གི་ཆོས་ཁྲིད་གསུང་གི་འདི་འདྲའི་མེད་ན་དེ་ནས་ཁོ་རང་གི་གཞན་པ་གི་ཅིག་དགེ་ལུགས་ཡིན་ན་རེད། གྲུབ་མཐའ་གཞན་པ་གི་དེ་འདྲའི་བླ་མ་གི་ཆོས་གསུང་འོང་ན་དེ་དེ་ཉམས་ལེན་བྱས་ན་དེ་འདྲ་འདྲ་རེད། ཁྱད་པར་ཅིག་ཅིག་མི་འདུག། གཅིག་པ་གཅིག་རྐྱང་རེད། དེ་འདྲ་ཡིན་དུས་ང་ཚོ་ཅིག་གྲུབ་མཐའ་གི་ཐོག་ནས་ཁྱད་པར་དེ་འདྲའི་བཤད་བསྡད་ཡ་དེ་མཁས་པ་ཚོ་གི་ཅིག་དེ་ནས་དག་གི་ད་ཅིག་ལྟ་བ་འཛིན་ཚུལ་དང་ཅིག་དེ་འདྲའི་འཛིན་མཚམས་དང་ལུང་དང་རིགས་པ་གི་ཅིག་དག་གི་ལྟ་གྲུབ་འཛིན་ཚུལ་དང་དེ་འདྲའི་གི་ཐོག་ལ་ཁྱད་པར་ཅུང་ཟད་ཅུང་ཟད་རེད། དེ་ནས་དེ་མ་ཡིན་པ་དེ་ང་ཚོ་བླ་མ་ཚོ་གི་མར་བརྒྱུད་ཡོང་བའི་སྐབས་སུ་ཆོས་དེ་བརྒྱུད་པ་དེ་ཅུང་ཟད་དེ་ནས་མ་འདྲ་བ་འདྲ་དེ་འདྲའི་དེ་རེད་མ་གཏོགས་པ། དེ་ལས་གཞན་པ་ད་ང་ཚོ་མང་ཚོགས་ཀྱི་དག་གི་ནང་ལ་དེ་ནས་ཅིག་དག་གི་ད་ཅིག་སྒོམ་རྒྱབ་ཀྱི་དེ་རྨང་གཞི་རྩ་བའི་སྐོར་འདི་ཚོ་ཐོག་ངེས་འབྱུང་དང་བྱང་ཆུབ་ཀྱི་སེམས། བདེ་བ་ཅན་སྐྱེ་བའི་རྒྱུ་བཞི། དེ་ནས་གཉེན་པོ་སྟོབས་བཞི་འདི་ཚོའི་སྐོར་ལ་ཁྱད་པར་ཅིག་ཅིག་དག་མི་འདུག། དེ་ཡིན་ན་ཚང་མ་གི་དེ་ནས་དག་ཕན་ཚུན་དག་སློབ་སྦྱོང་བྱས་ནས་སུའི་ཆོས་ཡིན་ནའང་དེ་ནས་ད་ཉམས་ལེན་བྱས་ན་དེ་རེད་འགྲོ་གི་རེད། གང་ལྟར་དག་ང་ཚོ་ནང་ལ་དེ་ནས་དག་ཁྱད་པར་ཆེན་པོ་མི་འདུག། དེ་ཡིན་དུས་ཚང་མས་མང་ཚོགས་ཀྱི་དེ་ནས་དག་ད་དང་པོ་སྔོན་འགྲོ་ནས་དང་པོ་དལ་འབྱོར་རྙེད་དཀའ་བ་སྒོམ། ཨ་ཡ། དེ་ནས་ཚེ་མི་རྟག་པ་སྒོམ། དེ་ནས་ལས་རྒྱུ་འབྲས་སྒོམ། དེ་ནས་འཁོར་བའི་ཉེས་དམིགས་དེ་ཚོ་ཅི་རེ་ཅི་རེ་ཅི་རེ་བྱས་ནས་དེ་སྒོམ། ཡིན་ནའང་སྒོམ་གྱི་སྔ་རོལ་དུ་ད་ང་ཚོ་དེ་ནས་སློབ་སྦྱོང་བྱེད་དགོས་རེད་མ་གཏོགས་པ་སློབ་སྦྱོང་མ་བྱས་ན་དེ་སྒོམ་རྒྱུ་ཞིག་མི་འདུག་དེ་བྱས་དེ་ནས་མི་སྐྱ་ཕོ་མོ་ཡིན་ནའང་ད་སྐབས་སྐབས་སུ་དཔེར་ན་ང་ཚོ་བོད་པ་གི་ས་ཆ་ལ་དགུན་གྱི་གནས་སྐབས་ན་དེ་ནས་ད་ཉམས་ལེན་ད་དེ་བྱས་ནའང་དེ་ནས་ཆོག་གི་རེད། ད་ཡིན་ནའང་ད་ང་ཚོ་མི་སྐྱ་ཕོ་མོ་མང་པོ་ཟིག་དེ་ནས་དགུན་ཁ་ཚུར་ཡོང་དུས་དེ་ནས་ཅིག་འཁྱམས་ནས་འདུག་འདུག་གི་མ་གཏོགས་པ་གཞན་ཅིག་དོན་དག་གི་བྱ་བ་ཅིག་མི་ལས། མང་པོ་ཟིག་དེ་འདྲ་རེད། ད་ཕན་ཆད་ནས་དེ་འདྲ་མ་བྱས་ན་ད་ང་ཚོ་དགུན་ཁ་འདྲ་དེ་འདྲ་གི་ཅུང་ཟད་ཁོམ་པའི་སྐབས་སུ་ད་ཆོས་དང་སློབ་སྦྱོང་གི་ཐོག་ལ་དེ་མི་སྐྱ་ཕོ་མོ་གི་ཅིག་དེ་ཅུང་ཟད་དུས་ཚོད་ཅུང་ཟད་དེའི་ཐོག་ལ་བཏང་། དེ་ནས་ནམ་རྒྱུན་ཡིན་ན་དེ་ནས་ཅིག་དེ་ནས་སྔ་མོ་དང་དགོང་མོ་དང་ད་འདི་འདྲ་གི་སྐབས་སྐབས་སུ་དེ་ནས་ང་ཚོ་རོང་བ་ཡིན་ན་དེ་ནས་རོང་བ་གི་ལས་ཀ་ལས་ཞོར་ལ་དེ་ནས་ད་ཅིག་དུས་ཚོད་སྔ་མོ་དགོང་མོ་དེ་ཚོ་ལ་དེ་ནས་སྒོམ་བརྒྱབ་ན་འགྲིག་གི་རེད། འབྲོག་པ་ཡིན་ནའང་ད་ནི་སོ་སོ་རང་གི་ཕྱུགས་ལས་ལས་པའི་ཞོར་ལ་དེ་ནི་ད་སྔ་མོ་དགོང་མོ་དེ་ཚོ་ལ་སྒོམ་བརྒྱབ་ན་འགྲིག་གི་འདུག་དེ་མ་ཡིན་པ་དཔེར་ན་ང་ཚོ་གྲོང་ཁྱེར་གྱི་ནང་ལ་ལས་ཀ་ལས་བསྡད་མཁན་དང་དེ་ནི་སློབ་གྲྭ་གི་ནང་ལ་དེ་ནི་ད་ཅིག་ད་སློབ་སྦྱོང་བྱེད་མཁན་དེ་འདྲ་ཟིག་ཡིན་ན་ཡང་ད་ཁོ་ཚོ་གི་སྔ་དགོང་དེ་ཚོ་ལ་དེ་ནི་ད་སྒོམ་བརྒྱབ་ན་ད་དེ་འདྲའི་ད་ག་ས་ག་བ་ལ་མང་པོ་རེད། རྒྱ་གི་ནང་ལ་ཡང་ད་དེ་འདྲའི་སྟེང་ནས་ཅིག་ད་ལས་ཁུངས་ཀྱི་ནང་ལ་ལས་ཀ་ལས་མཁན་དང་སློབ་གྲྭ་གི་ནང་ལ་སློབ་སྦྱོང་བྱེད་མཁན་འདི་ཚོ་མི་མང་པོ་གི་དེ་ནས་ད་སྒོམ་རྒྱབ་གི་འདུག་བ། དེ་ལོ་ཉུང་གི་རྒྱབ་གི་ཡོད་རེད། དེ་སུ་ཡིན་ན་ད་སྐྱེས་པ་ཕོ་མོ་ཡོད་མ་རེད། དེ་ལོ་རྒན་གཞོན་མི་འདུག་ཚང་མ་གི་སྒོམ་ཉམས་ལེན་ད་སུ་འཛམ་བུ་གླིང་གི་ཐོག་ལ་ད་མི་ཧ་ལས་པ་མང་པོ་གི་དེ་ནས་སྒོམ་ཉམས་ལེན་དེ་འདྲའི་ད་དེ་བྱེད་གི་འདུག་བ། དེ་ནི་ང་ཚོ་བོད་པས་མི་དགོས་པའི་རྒྱུ་མཚན་ཟིག་རྩ་བ་ནས་ཡོད་མ་རེད། དེ་ང་ཚོ་ཧ་ལས་པ་གི་ཁྱད་མཚར་རེད་བ། ང་ཚོ་བོད་དེ་ཟེར་ན་འཛམ་བུ་གླིང་གི་ཐོག་ལ་དེ་ནས་ཅིག་ད་ཆོས་འདི་འདྲའི་དར་ས་ཟིག་རེད། དེའི་ཐོག་ལ་ད་དེ་ནས་ཅིག་ད་མི་སྐྱ་ཕོ་མོ་སྐོར་ར་རྒྱབ་ཀྱི་འདྲ་བོ་ཟིག་མ་གཏོགས་པ་གཞན་ཆོས་ཀྱི་རྒྱུ་མཚན་ཡང་མི་ཤེས། ཉམས་ལེན་ཡང་བྱེད་མ་ཤེས་ན་དེ་ནི་དེ་ཧ་ལས་པ་ཁྱད་མཚར་རེད། ཁྱད་མཚར་གཅིག་པོ་གི་ཚད་གི་མི་འདུག་ད་སོ་སོ་རང་ལ་གྱོང་གུད་ཡང་དེ་ནི་ཆེན་པོ་རེད། ད་ད་རེས་མ་གཏོགས་པ་ང་ཚོ་དེ་ནི་མི་ཚེ་འདི་འདྲའི་གི་ཡག་པོ་མི་ལུས་ཡག་པོ་ལོན་ཧ་གོ་མ་རེད། དེའི་སྐབས་སུ་དེ་ནི་སོ་སོ་གི་དེ་ནི་ཅིག་ཆོས་འདི་འདྲའི་ཡག་པོ་ཟིག་ཏུ་ཉམས་ལེན་བྱེད་ཀྱི་གོ་སྐབས་ཡོད་ནའང་དེ་ཉམས་ལེན་བྱེད་མ་ཐུབ། དེ་འདྲའི་རེད་སོང་ན་དེ་ནི་ཧ་ལས་པ་དེ་ནི་བློ་ཕམ་པོ་དེ་འདྲའི་རེད་བ། དེ་ཡིན་དུས་དེ་ནི་ང་ཚོ་ཡང་དེ་མང་ཚོགས་ལ་དེ་སྒོམ་ཉམས་ལེན་བྱེད་ཡག་གི་དེ་ནི་ད་གི་ཐབས་ཤེས་དེ་ད་གི་བསླབ་དགོས་འདུག་ཡིན་ད་མིན་ད་དེ་བསླབ་དགོས་འདུག་དེ་བསླབ་ན་དེ་མང་ཚོགས་ཀྱི་སེམས་ཁམས་ལ་ཡང་ཕན་ཐོགས་མང་པོ་ཡོང་གི་འདུག་ད་ལྟ་ང་ཚོ་ལ་དགོས་གི་འདུག་མ་འོངས་པ་ན་དེ་བས་ཡང་དགོས་གི་རེད། མ་འོངས་པ་ན་ང་ཚོ་བོད་ཀྱི་ནང་ལ་དེ་ནི་སྤྱི་ཚོགས་ཀྱི་དེ་ནི་ཅིག་ད་འཚོ་བ་ཡར་རྒྱས་སོང་། དཔལ་འབྱོར་དེ་ཚོ་ཡར་རྒྱས་སོང་། དེ་ནི་ཕྱི་ལོགས་ཀྱི་དེ་ནི་རིག་གནས་ད་དེ་འདྲའི་མང་པོ་ཟིག་ནང་ལ་ཡོང་ན། དེའི་སྐབས་སུ་དེ་ནི་མིའི་སེམས་ཀྱི་ནང་ལ་འགལ་བ་མང་པོ་དང་མིའི་སེམས་ཀྱི་ནང་ལ་སྡུག་བསྔལ་མང་པོ་དེ་འཛམ་བུ་གླིང་ལ་ཡོང་གི་འདུག་ང་ཚོ་ལ་ཡང་དེ་ནི་ཡོང་གི་རེད། དེ་ཡིན་ན་དེའི་སྐབས་སུ་ང་ཚོ་ལ་སྒོམ་ཉམས་ལེན་ཟེར་ཡ་དེ་དེ་བས་ཀྱང་གལ་ཆེ་གི་རེད། ད་ལྟ་བས་ཀྱང་གལ་ཆེ་གི་རེད། དེ་ཚེ་ཕྱི་མ་གི་དབང་དུ་བྱས་ན་ནི་ད་ལྟ་ཡང་གལ་ཆེ་གི་རེད། མ་འོངས་པ་ན་གལ་ཆེ་གི་རེད། དེ་རེད། དེ་ལ་ཁྱད་པར་ཅིག་མི་འདུག་དེ་ཡིན་དུས་དེ་སྒོམ་ཉམས་ལེན་བྱེད་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། ད་མི་སྐྱ་ཕོ་མོ་ཚོ་ཡིན་ན་སྒོམ་ཉམས་ལེན་བྱེད་རྒྱུ་དེ་བླ་མ་ཚོ་གི་དོན་དག་རེད། དེ་འདྲའི་རྩ་བ་ནས་མ་བསམ། ང་ཚོ་ཚང་མ་གི་དོན་དག་རེད། མདོར་ན་ཆོས་ཟེར་བ་དེ་གང་རེད་ཟེར་ན། ཚེ་ཕྱི་མ་ལ་དེ་ནས་ད་འགྲོ་དགོས་ན་སུ་ཡིན་ལ་སུ་ལ་ཡང་ན་དེ་ནས་ད་འདྲ་འདྲ་རེད་བ་མ་གཏོགས་པ། བླ་མ་ཚོ་འགྲོ་ས་དང་མི་སྐྱ་ཕོ་མོ་འགྲོ་ས་ཟེར་ཁ་ཁ་མེད། བླ་མ་ཚོ་ཐར་བ་ཐོབ་བྱེད་ཀྱི་ལམ་དང་མི་སྐྱ་ཕོ་མོ་ཐར་བ་ཐོབ་བྱེད་ཀྱི་ལམ་ཟེར་ནས་དེ་ནས་བགོ་བཤའ་བརྒྱབ་བཞག་པ་དེ་འདྲའི་ཅིག་ཅིག་ཡོང་མ་རེད། དེ་ཡིན་ན་དེ་བླ་མ་དང་དེ་ཚོ་གི་དོན་དག་ཟིག་མ་རེད། ང་ཚོ་ཚང་མ་གི་དོན་དག་རེད། དེ་ཡིན་ན་མི་སྐྱ་ཕོ་མོ་དེ་ནས་སྒོམ་རྒྱབ་རོགས་གྱིས་ཟེར། དེ་སྒོམ་དེ་ང་ཚོ་རིམ་པས་རིམ་པས་རིམ་པས་ག་ལེ་ག་ལེ་བྱས་ནས་ཚང་མ་ལ་དེ་ནས་སློབ་དགོས་ཀྱི་འདུག་དང་པོ་དེ་ནས་ཅིག་སྔོན་འགྲོ་གི་སྐོར་བ། ལས་སླ་པོ་གི་སྐོར་བ་དེ་སློབ། དེ་ནས་རིམ་གྱིས་རིམ་གྱིས་དེ་ཅི་ཡོང་ཟིག་དཀའ་མོ་གི་སྐོར་དེ་ཡང་བསླབ་ན་དེ་ཆོག་གི་རེད། ད་ང་ཚོ་ཁྱད་མཚར་རེད། གསང་སྔགས་བླ་མེད་ཀྱི་དེ་ནས་དབང་དེ་ནི་ང་ཚོ་མི་སྐྱ་ཕོ་མོ་ཚང་མ་གི་དེ་ནས་ད་ཞུ་གི་ཡོད་རེད། རེད་དེ་ང་ཚོ་དེ་ནས་ད་གསང་སྔགས་བླ་མེད་ཀྱི་ཉམས་ལེན་མ་ཚད་ད་ང་ཚོ་ཅིག་སྔོན་འགྲོ་དང་འདི་འདྲ་ཟིག་དེ་ནས་མི་སྐྱ་ཕོ་མོ་གི་དེ་ནས་ད་སྒོམ་རྒྱབ་ཟེར་ན་ད་དེ་ནི་ཡང་ཅིག་མི་སྐྱ་ཕོ་མོ་ཚོ་ཡང་ཅིག་ཁྱད་མཚར་འདྲ་བོ་བརྩི་གི་རེད། དེ་ང་ཚོ་གོ་ལོག་རེད་ཟེར། དེ་ཡང་གནད་དོན་འདི་ཐོག་མར་ང་ཚོ་གང་ནས་འགྲིག་མི་འདུག་ཟེར་ན་དེ་ང་ཚོ་བླ་མ་དང་དེ་ནས་དེ་མཁན་པོ་དང་དགེ་བཤེས་དང་དེ་བླ་མ་རྣམ་པ་གི་དེ་ནས་ཕར་མང་ཚོགས་ལ་སློབ་གསོ་རྒྱབ་ལུགས་ཀྱི་ཐོག་ནས་ད་དེ་འདྲ་རེད་འདུག་བ། དེ་འདྲ་རེད་སོང་འདུག་ཟེར། སློབ་གསོ་རྒྱབ་ལུགས་ཀྱི་རེད་མ་གཏོགས་པ་མི་སྐྱ་ཕོ་མོ་ཚོ་ལ་ང་ཚོ་ཁྱོད་ཚོ་སློབ་གསོ་རྒྱབ་ནས་ད་སྒོམ་རྒྱབ་དགོས་གི་རེད་ཟེར་སློབ་གསོ་རྒྱབ་ན་ཡང་དེ་ནས་ད་སྒོམ་རྒྱབ་ཁ་མ་ཉན་པ་འདྲ་དེ་འདྲ་མ་རེད། དེ་ཡིན་ན་དེ་ནས་དེའི་ཐོག་ལ་བསྒྱུར་བཅོས་བརྒྱབ་ནས་གོམ་པ་གསུམ་པ་དེ་དེ་མི་སྐྱ་ཕོ་མོ་ཚོ་ལ་སྒོམ་རྒྱབ་ཡ་དེ་དག་བསླབ་དགོས་འདུག་དེ་ང་ཚོ་ལ་ཧ་ལས་པ་གལ་ཆེན་པོ་རེད། མདོར་ན་ཆོས་ཟེར་ཡ་དེ་གང་རེད་ཟེར་ན་རང་གི་སེམས་ཀྱི་ཐོག་ལ་དེ་ནས་ཕན་ཐོགས་ཡ་དང་། རང་གི་སེམས་ཀྱི་ཐོག་ལ་ཕན་ཐོགས་ཚར་བའི་རྗེས་ནས་དེ་ནས་མི་མང་པོ་ལ་དེ་ལས་ཀྱང་དེ་ནས་ཕན་ཐོགས་ཡ་ད་དེ་འདྲ་ཟིག་ལ་དེ་ང་ཚོ་ཆོས་ཟེར་གི་རེད། དེ་འདྲ་ཡིན་དུས་དེ་ ད་སྒོམ་བརྒྱབ་ནས་ཡོང་དགོས་རེད། སློབ་སྦྱོང་བྱས་ནས་ཡོང་དགོས་རེད་མ་གཏོགས་པ། དེ་ནས་ང་ཚོ་ཅིག་ད་འདོན་པ་འདོན་རྒྱུ་ད་སྐོར་ར་རྒྱབ་རྒྱུ་གཅིག་པོ་གི་ནི་རྩ་བ་ནས་ཡོང་གི་མ་རེད། དེ་འདོན་པ་ཡང་འདོན་དགོས་རེད། སྐོར་ར་ཡང་རྒྱབ་དགོས་རེད། དེ་ཚོ་ཡང་ཧ་ལས་པ་ཡག་པོ་རེད། རེད་དེ་ད་གཅིག་པོ་ཡོང་གི་མ་རེད་ན། དེ་ནས་ང་ཚོ་མང་ཚོགས་ཚོ་ཡང་དེའི་ཐོག་ལ་དེ་ནས་ཅིག་བསམ་བློ་དེ་ཡག་པོ་ཟིག་བཏང་རོགས་བྱེད་ཟེར། དེ་ནས་ལོ་ཉུང་ཚོ་ཡིན་ན་དེ་དང་འདྲ་བོ་རེད། ང་ཚོ་དེ་ནས་ལོ་ཉུང་ཚོ་གི་ད་ཅུང་ཟད་ཅིག་རིག་གནས་གཞན་པ་ཅུང་ཟད་ཅིག་ཤེས། སྐད་ཡིག་གཞན་པ་ཅུང་ཟད་ཤེས་ཡོང་ན་ད་ང་ཚོ་སྒོམ་རྒྱབ་དགོས་གི་མ་རེད། ང་ཚོ་ཆོས་དགོས་གི་མ་རེད། དེ་འདྲའི་བསམ་ན་དེ་མ་རེད། སྤྱིར་བཏང་སོ་སོ་རང་རང་དེ་ནས་ཆོས་ལ་དད་པ་བྱས་དང་མ་བྱས་པ་དེ་ཡང་མི་སྒེར་གྱི་ཐག་གཅོད་དགོས་རེད་མ་གཏོགས་པ། མི་གཞན་པ་ཞིག་གིས་ཡིན་དང་མིན་དང་དད་པ་བྱེད་དགོས་ཟེར། ཡིན་དང་མིན་དང་དད་པ་བྱེད་མི་ཆོག་ཟེར། དེ་འདྲའི་གི་ཟེར་དགོས་ན་དཔེ་ཁག་པོ་རེད། རེད་དེ་དངོས་གནས་དོན་གྱི་ཐོག་ནས་བསམ་བློ་བཏང་ན་ག་འདྲ་རེད་ཟེར་ན། ད་གནས་ལུགས་ཀྱི་ཐོག་ནས་བསམ་བློ་བཏང་ན་ནི། དེ་ནས་ད་ཆོས་འདི་ད་ང་ཚོ་དེ་ནས་ལོ་ཉུང་ཡིན་ན་འདྲ། རྒན་རྒས་ཡིན་ན་འདྲ། དེ་ནས་སྐྱེས་པ་ཕོ་ཡིན་ན་མོ་ཡིན་ན་སུ་ལ་ཡིན་ནའང་། དེ་ཆོས་འདི་ང་ཚོ་དེ་ནས་ད་མི་གི་སེམས་ཁམས་བདེ་སྐྱིད་དང་ལྡན་པ། སེམས་ཀྱི་ཐོག་ལ་བདེ་བ་དང་སྐྱིད་པོ་མི་ཡོང་བ་གི་དེ་ནས་སེམས་ཁམས་དེ་ཚོ་ཕན་ཆད་པོ་མར་མེད་པ་བྱས། རྣམ་རྟོག་དེ་ཚོ་མར་མེད་པ་བྱས་པ་དང་ཇེ་ཉུང་ལ་གཏོང་བ་དང་། དེ་ནས་སོ་སོ་གི་དེ་གི་སེམས་ཀྱི་ནང་ལ་དེ་ནས་ད་བདེ་མོ་དང་སྐྱིད་པོ་ཡོང་ཡ་དང་། དེ་ཚོ་གི་སྐོར་བ་དེ་ཡར་ཇེ་མཐོ་གཏོང་ཡ། དེ་འདྲའི་གི་ཐབས་ཤེས་ཟིག་རེད། དེ་ནས་གཞན་གཅིག་དེ་ནས་ང་ཚོ་ཆོས་འདིས་སོ་སོ་རང་གི་དེ་ནས་ད་བྱ་བ་དང་སྤྱོད་པ། དེ་ནས་དེ་ཚོ་ཐམས་ཅད་པོ་དེ་ནས་ཅིག་ཚད་དང་ལྡན་པ། ཚད་མཐོན་པོ་ཡག་པོ་བྱེད་ཡ་དང་། དེ་ནས་མི་གཞན་ལ་དེ་ནས་ཅིག་གནོད་པ་སྐྱེལ་ཡ་གི་དེ་འདྲའི་གི་དེ་ནས་བྱ་བ་དང་སྤྱོད་པ་དེ་ཚོ་ཐམས་ཅད་མེད་པ་བྱེད་པ། ཡང་ན་ཇེ་ཉུང་ལ་གཏོང་བ། དེ་འདྲའི་གི་དེ་གི་ཐབས་ཤེས་ཟིག་རེད། ཆོས་ཟེར་ཡ་དེ། དེ་འདྲའི་གི་ཐབས་ཤེས་ཟིག་ཡིན་ཚར་དུས། དེ་ནས་དེ་ང་ཚོ་དེ་གི་ད་ནམ་དང་ནམ་ཡིན་ནའང་དེ་ང་ཚོའི་སྤྱི་ཚོགས། འགྲོ་བ་མིའི་སྤྱི་ཚོགས་འདི་ཇི་སྲིད་ཡོད་གི་བར་དུ་དེ་ཁོ་རང་དགོས་གི་རེད། དེ་ཁོ་རང་དགོས་གི་རེད། དེ་ཁོ་རང་ལ་དེ་ནས་རིན་ཐང་དེ་འདྲའི་དེ་གི་ད་འདུག་བ། དེ་དེ་འདྲའི་ཡིན་ཚར་དུས་ལོ་ཉུང་ཚོ་གི་ཡིན་ན་དེ་གི་དེ་ལ་བསམ་བློ་བཏང་ནས་སོ་སོ་གི་ཅིག་དེ་ནས་དེ་གི་ད་ཅིག་ང་ཚོའི་ཕ་མེས་གི་དེ་ནས་རིག་གནས་དེ་ཚོ་ལ་ཅིག་དེ་ནས་མཐོང་ཆུང་འདྲ་བོ་ད་དེ་འདྲའི་མ་བྱེད། དེ་འདྲའི་ལས་སླ་པོ་ཟིག་རྩ་བ་ནས་མ་རེད། དེ་འདྲའི་བྱས་ནས་སོ་སོ་གི་དེ་ནས་ད་སློབ་སྦྱོང་བྱེད། རྒྱུས་ལོན་ཡག་པོ་བྱེད། དེ་ནས་ཉམས་ལེན་བྱས་ན་ནི་དཔེ་དེ་གི་ད་ཡག་པོ་ཡོང་འགྲོ་གི་རེད། ལོ་ཉུང་ཚོ་ཡང་དེ་དང་འདྲ་བོ་རེད་མ་གཏོགས་པ། ད་ལྟ་ང་ཚོ་ལོ་ཉུང་ཡིན་ནའང་ད་སློབ་གྲྭ་ཆེན་མོ་གི་ནང་ལ་ཡོད་པའི་དེ་གི་སློབ་མ་ཚོ་སེམས་ཁམས་གི་ནང་ལ་ཡང་ད་གནད་དོན་མང་པོ་མང་པོ་དེ་ནས་དེ་གི་ད་འབྱུང་གི་འདུག་ད་དེ་ཚོ་བཤད་ན་བཤད་མི་ཚར་བ་རྫོགས་མེད་དེ་འདྲ་ཟིག་དེ་གི་འདུག་སྤྱི་ཚོགས་གི་གནད་དོན། དེ་ཡིན་དུས་དེ་ཚོ་ཐམས་ཅད་པོ་དེ་ནས་ང་ཚོ་སེམས་ཁམས་གི་དེ་ནས་གནད་དོན་འདི་ཚོ་ནི། དེ་ནས་དེ་གི་ད་སེམས་ཀྱི་ཐོག་ནས་འདུ་ཤེས་ཡག་པོ་དང་། སེམས་ཀྱི་ཐོག་གི་བསམ་བློ་ཡག་པོ་དང་། དེ་འདྲའི་ཟིག་གི་ཁོ་རང་དེ་ནས་ད་བསྒྱུར་བཅོས་རྒྱབ་དགོས་རེད་མ་གཏོགས་པ། ང་ཚོ་གཞན་པ་ཐབས་ཤེས་གཞན་པ་གི་དེ་བསྒྱུར་བཅོས་རྒྱབ་ཟེར་དགོས་ན་ཧ་ལས་པ་ཁག་པོ་རེད། ཐབས་ཤེས་ཡོད་མ་རེད། དེ་ཡིན་དུས་དེ་ནས་ཚང་མ་གི་དེ་འདྲའི་བྱས་ནས་སྒོམ་ཉམས་ལེན་ཅུང་ཟད་ཙིག་བྱས་ན། དེ་ནས་མཐར་ང་ཚོ་མི་སྒེར་གྱི་སེམས་ཀྱི་ཐོག་ལ་ཡང་ཕན་ཐོགས་ཡོད། དེ་ང་ཚོ་ཁྱིམ་ཚང་ལ་ཡང་ཕན་ཐོགས་ཡོད། དེ་སྤྱི་ཚོགས་ལ་ཡང་ཕན་ཐོགས་ཡོད། དེ་ནས་ང་རང་ཚོ་ཚེ་ཕྱི་མ་ལ་ཡང་ཕན་ཐོགས་ཡོད། དེ་མི་མང་པོ་སོ་སོ་རང་ཡང་བདེ་མོ་དང་སྐྱིད་པོ་ཡོང་བ་དེ་འདྲ་ཟིག་ཡོང་། དེ་མི་གཞན་མང་པོ་ལ་ཡང་དེ་ནས་ད་བདེ་སྐྱིད་དང་ལྡན་པ་ཕན་ཐོགས་ཡ་དེ་འདྲ་ཟིག་རེད་འགྲོ་གི་རེད་ནི། དེ་ནས་དེའི་ཐོག་ལ་དེ་ནས་ང་ཚོ་བསམ་བློ་ཟིག་བཏང་ན་ངས་ཡག་པོ་ཡིན་ས་རེད་བསམ་ནས་ད་དེ་འདྲའི་བསམ་གི་འདུག་དེ་ནས་རྣམ་པ་ཐམས་ཅད་པོ་དེ་སེམས་ལ་འཇོག་རོགས་གྱིས། ཐུགས་རྗེ་ཆེ།